གཏན་ཚིགས་ཟེར་ན་རྒྱུ་མཚན་ལ་གོ་རེད་ཟེར་ཏེ་ང་རང་ཚོའི་ཡིག་ཆ་ལ་དགོངས་ན་རྗེས་སུ་མི་འགྲིག་པ་འདྲ་རེད་དེ་རེད། དེ་ནི་མ་མ་ནི་མཁས་པ་མང་ཆེ་ཤོས་ཀྱིས་གཏན་ཚིགས་ཟེར་ན་རྒྱུ་མཚན་ལ་ཟེར་རེད་འདྲ་ཟེར་རེད། དེ་ཡིན་ན་ང་རང་ཚོའི་ཡིག་ཆ་དགོངས་པ་ཟེར་ན་གཏན་ཚིགས་ཟེར་རྒྱུ་དེ་རྒྱུ་མཚན་དུ་བཀོད་པ་ཅིག་ཟེར་རེད་ཟེར་དགོས། རྒྱུ་མཚན་དུ་བཀོད་པ་ཅིག་དེ་རྒྱུ་མཚན་དུ་བཀོད་པ་དེ་རྒྱུ་མཚན་རེད་དོ་ཟེར་ན། ད་རྒྱུ་མཚན་དུ་བཀོད་པ་དེ་རྒྱུ་མཚན་ཨེ་རེད་མི་རེད་གནད་འགག་ཁ་ཁ་རེད་ལ། དེ་ཡིན་ན་ཡང་གཏན་ཚིགས་ཟེར་རྒྱུ་དེ་རྒྱུ་མཚན་དུ་བཀོད་པ་ཅིག་ལ་ཟེར་རེད། རྒྱུ་མཚན་ཨེ་རེད་མི་རེད་ཟེར་བརྟག་རྒྱུ་ཅིག་མ་རེད། འོ་དོ་གཏན་ཚིགས་ཟེར་རྒྱུ་དེ། དེ་འདྲ་ཡིན་དུས་ས་ལས་རྟགས་ལྟར་སྣང་རྟགས་ཡིན་པ་ཁས་ལེན་དགོས་རེད། རྟགས་ལྟར་སྣང་རྟགས་ཡིན་པ་ཁས་ལེན་དགོས་རེད། དེ་ནས་སེང་གེ་ལྟར་སྣང་སེང་གེ་རེད་དོ་ཟེར་ན་སེང་གེ་ལྟར་སྣང་སེང་གེ་ཡིན་གྱི་མ་རེད། དེ་ཡིན་ནའང་བཞག་སྟངས་རྩ་བ་གང་ནས་འདྲ་སྲིད་ཡོད་མ་རེད། སེང་གེ་ལྟར་སྣང་ཟེར་ན་དངོས་པོའི་ཐོག་ནས་ཁོ་རང་སེང་གེ་མ་ཡིན་པ་གི་སྲོག་ཆགས་འདྲ་པོ་དེ་འདྲ་ཅིག་ལ་དེ་ནི་སེང་གེ་ལྟར་སྣང་ཟེར། སེང་གེ་ལྟར་སྣང་ཟེར་བ་འདི་ཅིག་ད་སེང་གེ་འདི་བཅོས་ནས། དེ་ནི་མ་རྩ་སེང་གེ་ནང་མིན་ཟེར་སེང་གེ་ཡིན་མདོག་བཟོ་འདུག་པ་དེ་འདྲ་ཅིག་ལ་སེང་གེ་ལྟར་སྣང་ཟེར་དགོས་རེད། སེང་གེ་མ་ཡིན་ཚད་ཅིག་ལ་སེང་གེ་ལྟར་སྣང་ཟེར་ཐ་སྙད་ནི་ཡོད་མ་རེད། སེང་གེ་ལྟར་སྣང་རེད་བཟོས་འདུག་དོ་ཕལ་ཆེར་དན་དེ་ད་གྲོལ་འདུག་རེད་ལམ། དེ་ཡིན་ན་ཡང་སེང་གེ་རྫུན་མ་ཟེར་སེང་གེ་བཅོས་འོང་ཟེར་སེང་གེ་མིན་ཟེར་སེང་གེ་ལྟར་སྣང་ཞེས་པའི་ཐ་སྙད་ཐོགས་རེད། འོ་བུམ་པ་དང་ཀ་བ་སེང་གེ་ལྟར་སྣང་རེད་ཟེར་བ་ལྟ་བུ་ཐ་སྙད་ཐོགས་མ་རེད། མ་རྩ་སེང་གེ་ལྟར་སྣང་རེད་དོ་ཟེར་ན། ཡང་ན་ཁས་ལེན་སྟངས་འདི་འདྲ་ཡོད་རེད། ད་བུམ་པ་སེང་གེ་ལྟར་སྣང་ཡིན་པའི་ཕྱིར་རྟགས་མ་གྲུབ། བུམ་པ་སེང་གེ་ལྟར་སྣང་ཡིན་པར་ཐལ། བུམ་པ་སེང་གེ་མ་ཡིན་པའི་ཕྱིར་མ་ཁྱབ་ཟེར་བ་རེད། རི་བོང་རྭ་སེང་གེ་ལྟར་སྣང་ཡིན་པར་ཐལ། ཅིའི་ཕྱིར་མ་ཁྱབ་ཟེར། དེ་ནི་ཆོས་དེ་མ་ཡིན་ན་ཆོས་དེ་ལྟར་སྣང་ཡིན་དགོས་པའི་ཕྱིར་རྟགས་མ་གྲུབ་ཟེར། དེ་འདྲའི་ཟེར་ན་འགྲོ་ལུགས་ཅིག་ཡོད་འདུག་ད་འགྲོ་འོང་དུས་ལས་ཁོ་རང་རྩོད་པ་འགྲོ་འོང་འདུག་དེ་ཡང་མི་འགྲིག་རྒྱུ་ཡོད་མ་རེད་མ་རྩ། ཆོས་དེ་ལྟར་སྣང་གི་ཚད་ཁོ་ཤོག་ད་གནད་འགག་དེ་ཐུག་རེད། ད་གཏན་འཁེལ་མི་ནུས་ལྟར་སྣང་གི་ཚད་ཁོ་ཤོག་ལྟ་ས་བཙལ་འོང་རེད་ལ། དེ་ནས་ལྟར་སྣང་གི་ཚད་ཁོ་ཤོག་ཟེར་དུས་འདོད་དེ། ཁོ་དེ་མ་ཡིན་ཀྱང་ཁོ་དེ་ཡིན་པའི་ཚུལ་བཟུང་བའམ་ཚུལ་བསྟན་པའམ་ཚུལ་དུ་གནས་པ་གང་རུང་གིས་བསྡུས་པ་ཆོས་ཅན། ཟེར་གྱི་རྣམས་ལྟར་སྣང་གི་རྣམ་པ་དེ་གྲུབ་བསྡད་རེད་ཟེར། དེ་འདྲའི་གསུངས་པ་རེད། ད་དེ་ལ། འགའ་མ་ངེས་མ་གྲུབ་རྟགས་ལྟར་སྣང་། རྟགས་ཡིན་ཏེ་རྟགས་སུ་བཀོད་པ་ཡིན་པས་ཟེར་ཟེར་བ་རེད། ད་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་ཡིན་པར་ཐལ། འདོད་ཤོག་ཟེར་ག་ཅིག་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་དང་མཚོན་བྱ་གཉིས་གོ་དཀའ་སླ་གི་ཁྱད་པར་མེད་པས། རྟགས་མ་གྲུབ་ཟེར་མེད་པར་ཐལ། དེ་ནས། རྟགས་དེ་རྟགས་མ་གཏོགས་པ་རྟགས་སུ་བཀོད་པ་ཟེར་ཅིག་ཧ་གོ་ས་ངེས་ཟེར། དེ་ནས་རྟགས་སུ་བཀོད་པ་ཟེར། དཔེར་ན། སྟ་རེ་བསྟན་ན་ཧ་མ་གོ་བ་སྟ་རེ་ཤིང་ལ་གཞུས་པ་སྟ་རེ་གཞུས་པ་ཟེར་ཅིག་གོ་ས། དེ་ནས་ལག་པ་བསྟན་ན་མི་ཤེས་པ་ཅིག་གིས་ལག་པ་གཞུས་པ་ཅིག་ལག་པ་གནམ་ལ་འཁོར་བ་ཟེར་གོ་ས་ཨང་གི། དེ་ནས་ལག་པས་བཟུང་། དེ་ཡར་བཟུང་བའི་ཆེད་དུ་ལག་པ་བསྙབས་ཏེ་ཤེས་ཤེས་སང་གི། དེ་འདྲ་རེད་གསུངས་པ་རེད། དེ་ཡིན་དུས་ས་ལས་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་ཟེར་རྒྱུ་འདི་སྡེ་བདུན་རབ་གསལ་གྱི་ནང་དུ་ཅིག་རྟགས་སུ་བཀོད་པ། རྟགས་འོ་རྟགས་སུ་བཀོད་པ་རྟགས་ནི་རྟགས་སུ་བཀོད་པ་རེད་ཟེར་མི་འདྲ་དེ་འདྲའི་ཅིག་ཚིག་ཙམ་ཅིག་ཡོད་རེད། དེ་རེད་ད། དེ་ཡིན་དུས་ས་ལས་མ་རྩ་རྟགས་སུ་བཀོད་མི་བཀོད་ཟེར་ན་རྟགས་དངོས་པོའི་ཐོག་གི་གནས་ཚུལ་རེད་འདུག་སོ་སོའི་གནས་ཚུལ་རེད་ཟེར་ན་གང་ཟག་སོ་སོའི་རྒྱུད་ཚོད་ཀྱི་གནས་ཚུལ་རེད་དེ་ར་རྟགས་སུ་བཀོད་ཟེར་གྱི་དེ། དཔེར་ན་སྒྲ་ཆོས་ཅན་མི་རྟག་པར་ཐལ། རི་བོང་རྭ་ཡིན་པས་ཟེར་ས་ང་རང་ཚོ་བཀོད་ཆོག་འདུག་ལ། རི་བོང་རྭ་རྟགས་སུ་བཀོད་པ་རེད་ཚར་དང་། རྟགས་སུ་བཀོད་པ་ཡིན་ཟེར་ཅི་རེད་དགོས་ཟེར་ན་ཅིག་བཀོད་འདུག་ཟེར་ན་རྟགས་སུ་རྟགས་ཡིན་རི་བོང་རྭ་ཡིན་པས་ཟེར་ས། རྟགས་སུ་བཀོད་པ་དེ་ཟེར་རེད། དེ་ནས་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། དཀར་པོ་ཉིད་ཡིན་པས་ཟེར་ཟེར་བ་ལྟ་བུ། དེ་ནས་དེ་འདྲ་ཟེར་ན་བཀོད་ཟེར་ན་དེ་འདྲ་སོ་སོའི་གང་ཟག་གི་རྒྱུད་ཚོད་དང་འབྲེལ་བ་ཆགས་ཚར་རེད། གང་ཟག་གི་རྒྱུད་ཚོད་དང་མ་གཏོགས་དངོས་པོའི་ཐོག་གི་གནས་ཚུལ་མ་རེད་དེ། དངོས་པོའི་ཐོག་ཟེར་དགོས་རེད་ལ། སོ་སོའི་གི་བློ་གི་གང་དྲན་དྲན་མ་ཡིན་པ། དངོས་པོའི་གི་སྐད་ལ་ཕེ་ཡོང་གཅིག་རེད་གྲུབ་བསྡད་ཅིག་ཡོད་མ་རེད། བློས་གང་ཡིན་བཟོ་རྒྱུ་མ་ཡིན་པ་ཅིག་དེ་འདྲ་དེ་ལ་དངོས་པོའི་ཐོག་ནས་གྲུབ་པ། དངོས་པོའི་ཐོག་ནས་གྲུབ་པ་མ་རེད། རྒྱུད་ཚོད་དང་འབྲེལ་བ་ཆགས་བསྡད་རེད། གང་ཟག་གི་རྒྱུད་ཚོད་ཟེར་ན་བསམ་མནོ་གཏོང་ཚུལ་དང་། བསམ་མནོ་གཏོང་ཚུལ། གང་ཟག་གི་བརྗོད་འདོད་དང་འབྲེལ་བ་ཆགས་ཚར་རེད་ལ། ད་བརྗོད་འདོད་གང་དྲན་དྲན་རེད་ལ་ག་འདྲས་ག་འདྲས་བརྗོད་བསམ་ན་བརྗོད་ཆོག་མ་རེད། འོ་དེ་རེད་གསུངས་པ་རེད། དེ་ཡིན་དུས་ད་གཞི་གྲུབ་ན་རྟགས་འདི་ཡིན་པས་ཁྱབ་པའི་ཕྱིར། ལུགས་གཅིག་ཟེར་དུས་འདོད་ལན་བསྟན་རོགས། གཞི་གྲུབ་ན་རྟགས་འདི་ཡིན་པས་ཁྱབ་ཟེར། དེ་རང་ལུགས་ག་འདྲས་གསུངས་ན་ཀུན་མཁྱེན་བླ་མས། གཞི་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ་མ་ཁྱབ་ལ་སོགས་པ་དེ་རྣམས་བཤད་དགོས་རྒྱུ་སྙིང་པོ་ཅི་མེད་པ་དགོངས་ནས་མ་བཤད་པ་ཡིན་ཟེར། བཀའ་འགྲེལ་སྦས་དོན་མ་རེད་དགོངས་ཏེ། སྡེ་བདུན་རབ་གསལ་ནང་དུ་དེ་འདྲ་ཞིག་གསུངས་སྲོལ་ཡོད་རེད། མ་གཏོགས་དེ་ལ་ཤ་རེ་ཁྱབ་མ་ཁྱབ་ཟེར་འདྲ་མི་འདྲ་ཡིན་གསལ་པོ་ཅིག་གསུངས་མ་རེད། དེ་ནས་ད་མདོ་ནང་པའི་ལས་ཁོ། གཞི་གྲུབ་ན་རྟགས་སུ་བཀོད་རུང་དང་རྒྱུ་མཚན་དུ་བཟུང་རུང་ཡིན་པས་ཁྱབ། རྟགས་སུ་འགོད་རུང་ཡིན་པས་ཁྱབ། གཞི་གྲུབ་ན་རྟགས་ཡིན་པས་མ། རྟགས་ཡང་འགོད་རུང་ཡིན་པས་ཁྱབ། གཞི་གྲུབ་ན་རྟགས་ཡིན་པས་ཁྱབ་དང་མ་ཁྱབ། དེ་ནས་གཞི་གྲུབ་ན་རྟགས་ཡིན་པས་ཁྱབ། གཞི་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ་པའི་ཕྱིར། གཞི་གྲུབ་ན་རྟགས་ཡིན་པས་ཁྱབ་པའི་ཕྱིར་མ་ཁྱབ། རྟགས་ཡང་དག་ཡིན་པས་ཁྱབ་པར་ཐལ་ཏེ། གཞི་གྲུབ་ན་རྟགས་ཡིན་པས་ཁྱབ་པ་ཁས་ལེན་ཤེས་ལ། རྟགས་ཡང་དག་ཡིན་པས་ཁྱབ་པ་ཁས་མི་ལེན་མི་ཤོག་ཟེར། རྒྱུ་མཚན་གང་ཐུག་སོང་ཟེར་རེད། དེ་བལྟ་འོང་བ་རེད། དེ་བལྟ་འོང་དུས་ལ་གཞི་གྲུབ་ན་རྟགས་ཡིན་པས་ཁྱབ་སྟེ། རྟགས་སུ་བཀོད་པ་ཡིན་པས་ཁྱབ་པའི་ཕྱིར། གཞི་གྲུབ་ན་རྟགས་སུ་བཀོད་པ་ཡིན་པས་ཁྱབ་པའི་ཕྱིར། རྟགས་སུ་བཀོད་པ་ཡིན་པ་ཟེར་དུས་ཡང་ག་འདྲ་ཟེར་རེད། དེ་ནས་སྔ་རྒོལ་གང་ཟག་གང་ཡང་རུང་བ་གཅིག་གིས་གཅིག་གིས་གཅིག་ལ་ཕར་དེ་འདྲ་དེ་འདྲ་ཡིན་པས་ཟེར་རྟགས་བཀོད་པ། དེ་ལ་རྟགས་སུ་བཀོད་པ་ཟེར། ད་བུམ་པ་དེ་རེད། ཀ་བ་དེ་རེད་ཟེར། ཡོད་པ་དེ་རེད། དེ་ནས་སྤྱི་མཚན་དེ་རེད། རང་མཚན་དེ་རེད་ཟེར། མི་དེ་ནས་གཅིག་གང་ཟག་གཅིག་གིས་མ་བཀོད་ན་གཅིག་གིས་གཅིག་གིས་མ་བཀོད་ན་གཅིག་གིས་གཅིག་གིས་མ་བཀོད་ན་གཅིག་ད་སེམས་ཅན་མཐའ་མེད་ཙ་དུས། ད་འདི་གི་འདི་ན་བཀོད་སྲིད་ཡོད་ལེ་མ་རེད། འདི་ན་དེ་ནི་དཀར་པོ་གཉིས་ཡིན་པའི་ཕྱིར་སོགས་ཀྱི་ཟེར་ལེ་རེད། ཟེར་ད་ལེ་མ་རེད། ཟེར་སྲིད་ལེ་མ་ཟེར་མི་སྲིད་ཀྱི་ཡོད་ལེ་མ་རེད། ད་རྣམ་པ་ཀུན་ཟེར་ཤེས་མ་ལེ་ཅུ། མཐའ་ཆོད་སྲིད་ཡོད་མ། སེམས་ཅན་ལ་མཐའ་མེད་ཙ་དུས་བརྗོད་པ་ལ་མཐའ་གང་ཡོད་རེད། སེམས་ཅན་རེ་རེའི་བརྗོད་པ་ལ་མཐའ་མེད་པ་ལྟ་བུ་ཆགས་བསྡད་ར། དེ་ནི་དེ་ཡིན་དུས་ལ་ད་སེམས་ཅན་གྱི་བསམ་མནོ་དེ་འདྲ་འཁོར་ལེ་མ་རེད། དཀར་པོ་གཉིས་སྒྲ་ཆོས་མི་རྟག་དཀར་པོ་གཉིས་མི་ཤེས་སོགས་ཟེར་བསམ་བློ་ཟེར་མི་འདྲ། དེ་འདྲ་ཞིག་ཟེར་ག་ཅིག་འདུག་བསམ་མནོ་འཁོར་ཐུབ་མ་རེད་ཟེར་གང་ཟེར་ཐུབ་རེད། འོ་དེ་འདྲ་རེད། དེ་སེམས་ཅན་མཐའ་མེད་ཡིན་ཟེར་གི་ཆོས་ཀྱི་རྣམ་གྲངས་དེ་བཀོད་འདུག་ཀྱང་མཐའ་མེད་རེད་དེ་ར། བཀོད་རྒྱུ་འདི་གྲངས་དབྱེ་བ་ཟེར་གང་ཡོད་རེད། མཐའ་མ་རྩ་མེད་རེད་དེ་ར། ང་རང་ཚོའི་བློ་ཡུལ་དུ་ཆོས་དེ་ཟེར་གེ་རུ་ག་ན་ཡིན་རེད་ཤེས་བྱ་ཟེར་དུས། དེ་ཡིན་དུས་ད་བཀོད་རྒྱུ་མཐའ་བཅད་ཡོད་མ་རེད། ད་ཚང་མ་བཀོད་རྒྱག་པ་ག་ན་ངེས་ཐུབ་རེད། ཚང་མ་གཅིག་རྟགས་འདི་དཔེར་ན་རི་བོང་རྭ་ཡིན་པས་ཟེར། རི་བོང་རྭ་འགྲོ་འདུག་པས་ཟེར་ཟེར་བ་ལྟ་བུ་དེ་འདྲ་གི་བདག་མེད་གང་ཡང་རུང་བ་ཅིག་རྟགས་མ་བཀོད་པ། རྟགས་སུ་གཅིག་གི་ནམ་མཁའ་མ་འཁོར་བ་མ་སྟོངས་པ་རྟགས་སུ་གཅིག་བཀོད་མི་སྲིད་པ་ཅིག་ཆོས་ཅན་གཅིག་བཙུགས་རྒྱུ་མི་རྙེད་ན་ཡང་། ནམ་མཁའ་མ་ཡིན་འཁོར་བ་མ་སྟོངས་ཀྱི་དུས་ཚུན་ཆད་དུ་གང་ཡང་རུང་བ་ཅིག་གིས་འདི་བཀོད་འོང་བ་རེད། འདི་བཀོད་མི་འོང་ལ་རྣམ་པ་ཀུན་ཏུ་སྲིད་མ་ཟེར་བཤད་དགོས་ནའང་གང་བཤད་ཐུབ་རེད་ཟེར། མཐའ་བཅད་ནས་དྲི་བ་བཏང་འོང་རེད་དེ། སེམས་ཅན་མཐའ་མེད། རྟགས་བཀོད་མཁན་མཐའ་མེད། བཀོད་སའང་མཐའ་མེད། བཀོད་རྒྱུ་མཐའ་མེད་རེད་དང་གི་འདུག་དེ་ནི་ཚང་མ་མཐའ་མེད་རེད་དང་གི། གཅིག་བཀོད་རྒྱུ་འདྲ་མཐའ་ཡོད་ལ། གཅིག་བཀོད་མཁན་དང་བཀོད་སའང་དེ་མཐའ་མེད་ག་རེ་བསམ་གྱིས་མི་ཁྱབ་པ་བརྗོད་ན་གཅིག་གིས་མེད་ན་གཅིག་གིས་གཅིག་གིས་མེད་ན་གཅིག་བཀོད་འགྲོ་ལ་ར། དེ་ཅན་ད་བཀོད་མ་བཀོད་ཟེར་གྱི་ཡོད་ལི་མ་ཟེར་མི་འདྲ། དེ་འདྲ་བཟུང་དུ་ལོས་ཆོག་དེ་ཡིན་ན་བཀོད་རྒྱུ་ལ་མཐའ་བཅད་ཡོད་མ་ར། ང་རང་ཚོ་བློ་ཡུལ་དུ་ཅུང་འཁོར་མ་མྱོང་ཟེར་དྲན་མ་མྱོང་ཟེར་དེ་འདྲ་ཤེས་བྱ་བཀོད་དེ་བསམ་གྱིས་མི་ཁྱབ་པ་རེད་དེ་འོ་ར་དེ་འདྲའི་བཏང་ནས། དེ་ནས་ཅི་ད་རྟགས་སུ་མ་བཀོད་ཟེར་ཆེ་ཁེར་མ་ཅིག་ཁོ་ཁོ་དོ་ཟེར་མི་འདྲ། དེ་ནས་དེ་འདྲའི་དེ་འདྲའི་ཟེར་ན་ཡང་རྟགས་སུ་གཏོང་དུ་ཁོ་བཀའ་གདམས་ལྟ་བུ་ཆགས་བསྡད་དེ་རེད། དེ་ཡིན་དུས་མཐའ་ལ་ཤ་རེ་འདྲ་མི་འདྲ་རེ་རྟགས་བཀོད་པའི་ཆ་ཅི་ཞིག་ཟེར་བཤད་དགོས་ན་བཀོད་མ་མྱོང་ཡིན་སོ་ཅི་ཡོད་མ་བཀོད་མྱོང་ཡིན་རེད། བཀོད་འོང་ཡིན་རེད་ཟེར་བཤད་དགོས་ན་བཤད་མ་ཐུབ་སོ་ཆགས་ཚར་རེད། དེ་ཡིན་ནའང་ཟེར་མཁན་ཡོད་རེད་གོ། ཡང་གཞི་གྲུབ་ན་རྟགས་ཡིན་པའི་ཆ། རྟགས་སུ་བཀོད་པ་ཡིན་པའི་ཆ། རྟགས་བཀོད་པ་ཡིན་པའི་ཆ་དེ་གཅིག་གིས་མ་བཀོད་ན་གཅིག་རྟགས་གཅིག་གིས་མ་བཀོད་ན་གཅིག་བཀོད་འོང་ཟེར་དུས་ཧོང་སུ་བལྟ་འོང་དུས་གཅིག་ཡིན་མདོག་མདོག་འདྲ་ཅིག་སེམས་ཅན་ལ་མཐའ་བཅད་ཡོད་མ་རེད། ཡ་མྱི་འདྲ་མི་འདྲ་སེམས་ཅན་ལ་འདྲ་མི་འདྲ་གཅིག་གིས་མ་མཛད་ན་གཅིག་གཅིག་གིས་མ་མཛད་ན་གཅིག་དེ་ཟེར་འདུག་ཟེར་བ་ར། ཤེས་བྱ་འཇིག་རྟེན་གྱི་ཁམས་མཐའ་མེད་སེམས་ཅན་མཐའ་མེད་ཙ་ལོས་ཡིན་བསམ་བསམ་འདྲ་ཅིག་ཀྱང་ཡོད་རེད། ཕ་དེ་རྒྱ་ཆེན་པོ་རེད་ཙ་དུ་ཕ་ང་རང་ཚོ་ཡིད་ཆེས་བྱེད་འགྲོ་མི་འདྲ་རེད། དེ་ཡིན་ན་བསམ་མནོ་ཡོང་འཁོར་ཅིག་བྱས་འོ་ནམ་ཡང་ཡིད་ཆེས་བྱེད་དགོས་ས་གི་གནད་འགག་ཅིག་མ་རེད་དེ། སེམས་བཀོད་མཁན་མཐའ་མེད་ན་བཀོད་རྒྱུ་མཐའ་མེད་ཡ། ད་དུ་མཐའ་མེད། ད་ག་ན་ག་ན་གཅིག་གིས་མ་བཀོད་གཅིག་བཀོད་འགྲོ་ཟེར་ཅི་གང་ཟེར་ཤེས། དེ་ནི་མཐའ་མེད་ལས་ནི་སྐྱེས་པ་ཡིན་བསམ། དེ་ནི་དེ་བཀོད་མཁན་བཀོད་རྒྱུ་ཚང་མ་མཐའ་མེད་པ། དེ་མཐའ་མེད་ཚུན་ཆད་དུ་ད་དེ་སྔའི་བཀོད་མྱོང་ཟིག་ཡོད་ན་ཅིག་བཀོད་བཅུག་མ་མྱོང་ཟིག་ཤེས་བྱའི་ཁམས་འདི་ལ་སེམས་ཅན་སུ་གཅིག་གི་ཁ་ནས་ཁོ་དེ་འདྲ་དེ་འདྲ་ཡིན་པས་ཟེར་ཟེར་སྐད་རྒྱག་མ་མྱོང་ཟིག་གི་ཅ་ལག་ཅིག་ཁོ་ཤོག་ཏུ་ཡང་། དེ་ནས་དེ་འདྲ་པ་ན་ཡོད་དོ་མེད། ད་མ་འོངས་པ་ན་འབྱུང་འགྱུར་གྱི་ཅ་ལག་མང་པོ་ཡོད་ར། མ་འོངས་པ་ན་འབྱུང་འགྱུར་གྱི་ཅ་ལག་དེ་རྣམས་དེ་ནས་ཡང་དེ་བཞིན་དུ་ཐ་སྙད་ད་ལྟ་ནི་མང་ཆེ་ཤོས་ཤིག་ནི་མ་ངེས་པ་རེད། སེམས་ཅན་གྱི་ཁམས་དེ་ལའང་འདྲ་མི་འདྲ་མང་པོ་ཡོད་རེད། ཚོ་རེ་དུག་གསུམ་གྱི་ཆོས་ཚང་མ་ཤེས་འདུག་མཁན་ཡོད་རེད། ད་ནི་ཚོ་རེ་མི་ཤེས་མཁན། འོ་རྣམ་གྲངས་དེ་འདྲ་རེད་དེ་རེད་གསུངས་པ་རེད། ད་ལྟ་ཡིན་དུས་ས་ལེ་དེ་ལྟ་ཡིན་ནའང་། རྒྱུད་ཚོད་དང་མཐུན་པ་ཅིག་རྒྱ་ཆུང་ཆུང་ཅིག་གིས་ཐག་བཅད་བྱས་ན་མ་གཏོགས་སྤྱིར་བཏང་ནས་སྤྱི་བྱིངས་ཀྱི་རྒྱ་ཆེན་པོ་དྲངས་ཐག་བཅད་བྱེད་དགོས་ཟེར་ན་ལས་སླ་མོ་ཡིན་གྱི་མ་རེད། རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་ཟེར་བ་རེད། དེ་ནས་རྟགས་བཀོད་འོང་དུས་དེ་ཅིག་ཁོ་རྒྱུ་མཚན་གྱི་རྣམ་པ་བཟུང་བསྡད་ར། རྒྱུ་མཚན་ཡང་དག་ཆགས་ཐུབ་ཡོད་མ་རེད། དེ་རྒྱུ་མཚན་གྱི་རྣམ་པ་བཟུང་རྒྱུ་མཚན་ཡང་དག་ཆགས་མ་ཐུབ་ཟེར་ཅིག་ལ་རྟགས་ལྟར་སྣང་ཟེར་འདུག་རེད། རྒྱུ་མཚན་ལྟར་སྣང་ཟེར་དགོས་རེད། ཁོ་རྒྱུ་མཚན་གྱི་རྣམ་པ་ཅུང་མི་བཟུང་ནས་ཁ་རོག་ཁོ་བསྡད་བསྡད་དུས་ཁོ་རྒྱུ་མཚན་ལྟར་སྣང་གང་ཟེར་རྒྱུ་རེད། དེ་ནི་དཔེར་ན། དེ་ནི་ཐོ་ཡོར་ལ་མི་ལྟར་སྣང་ཞེས་པའི་ཐ་སྙད་ཐོགས་སུ་ཡོད་རེད། ཐོ་ཡོར་ལ་མི་ལྟར་སྣང་ཞེས་པའི་ཐ་སྙད་ཐོགས་སུ་ཡོད་རེད། བུམ་པ་ལ་མི་ལྟར་སྣང་ཞེས་པའི་ཐ་སྙད་ཐོགས་སུ་ཡོད་མ་རེད། དེ་ཐ་སྙད་ཐོགས་མི་ཐོགས་ཀྱི་གནད་འགག་ཅིག་རེད་མ་གཏོགས། ད་བུམ་པ་མི་རྟག་སྣང་ཡིན་ཟེར་ཁས་ལེན་དགོས་ཆོག་རེད་དམ་མ་རེད་ཟེར། ད་རྣམ་པ་དེ་གི་དྲི་བ་བཏང་འོང་དུས། བུམ་པ་མི་རྟག་སྣང་རེད་ཟེར་ཁས་བླངས་དུས། མི་མ་ཡིན་ན་ཁོ་མ་ཡིན་ན་ཁོ་རྟག་སྣང་ཡིན་པས་ཁྱབ། ཁོ་མ་ཡིན་པའི་བདག་མེད་གང་ག་ཁོ་རྟག་སྣང་ཡིན་པས་ཁྱབ་ཟེར་དེ་ཁས་ལེན་དུ་འགྲོ་ཟེར། དེ་རེད་དེ། དེ་ནས་བུམ་པ་མི་རྟག་སྣང་མ་རེད། ཐོ་བ་མི་རྟག་སྣང་རེད་ཟེར་ཁས་ལེན་ན། དེ་གཉིས་བར་ལ་ཞེ་ས་ཞིག་བསྟན་དགོས་རེད། དེ་ནས་ཁོ་རུ་རྟག་སྣང་གི་ས་མཚམས་ཁོ་དྲི་བ་དེ་ན་བཙལ་འོང་རེད། རྟགས་གསལ་བ་གི་དྲི་བ་དེ་ན་ཚུར་བཙལ་འོང་དུས་ནས་དེ་ས་མཚམས་བཞག་དགོས། ས་མཚམས་བཞག་འོང་དུས་དེ་ནས་ཁོ་མ་ཡིན་པ་གང་ཞིག་དེ་ཁོར་མ་ཡིན་པ་གང་ཞིག་དེ་ཁོས་དེ་ཡི་རྣམ་པའམ་ཟེར། དེ་ནས་ཟེར་གང་གི་ས་མཚམས་དེ་བཞག་འགྲོ་རེད། དེ་ནས་དེ་ཁོ་རྟག་སྣང་གི་ཚད་ཡིན་ཟེར། ད་ཁོ་མ་ཡིན་ན་ཁོ་མ་ཡིན་པའི་གི་བདག་མེད་ཐམས་ཅད་ཁོ་རྟག་སྣང་ཡིན་དགོས་པའི་ཕྱིར་བ་རྟགས་མ་གྲུབ། ད་དེ་ཟེར་བ་རེད་ཟེར། དེ་ནས་དེ་ཟེར་འོང་དུས་ད་དེ་ནས་རྟགས་ཡང་དག་དང་རྟགས་ལྟར་སྣང་གི་ཚུལ་བཙལ་འོང་རེད། ད་རྟགས་ཡང་དག་མ་ཡིན་མཁན་ཚང་མ་རྟགས་ལྟར་སྣང་རེད་ཟེར་དགོས་རེད། ད་བསྒྲུབ་བྱ་རྟགས་ལྟར་སྣང་རེད། དཔེ་ཡང་རྟགས་ལྟར་སྣང་རེད། དེ་འདྲའི་དེ་འདྲའི་ཟེར། ད་རྟགས་ཡང་དག་མ་ཡིན་མཁན་ཚང་མ་རྟགས་ལྟར་སྣང་རེད། རི་བོང་རྭ་ཡང་རྟགས་ལྟར་སྣང་རེད། དེ་འདྲ་འགྲོ་དགོས་རེད་དོ་ཟེར་ན་དེ་འདྲ་འགྲོ་དགོས་མ་རེད་ཟེར་འགྲོ། ད་ལུགས་གཅིག་དེ་བཟུང་འགྲོ་འདུག་དེ་ནས་ཟེར་ཁོ་རྟགས་ཡང་དག་མ་ཡིན་ཞིང་། དེ་ནས་རྟགས་ཡང་དག་གི་རྣམ་པའམ་ཟེར། དེ་ནས་དེ་གི་རྣམ་པའམ། དེ་ནས་དེ་གི་ཚུལ་བསྟན་པ། དེ་ནས་དེ་རྟགས་ལྟར་སྣང་ཟེར་སྲོལ་ཡོད་རེད། དེ་ཡིན་དུས་ས་ལས་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། རི་བོང་རྭ་ཡིན་པའི་ཕྱིར་ཞེས་པ་ལྟ་བུ། ཁོ་རྟགས་དང་རྒྱུ་མཚན་གྱི་ཚུལ་བསྟན་པ་རེད། རྣམ་པ་བསྟན་པ་རེད། རེད་དེ་ཡིན་ན་ཡང་དེ་གི་རྟགས་དང་རྒྱུ་མཚན་དུ་སོང་ཐུབ་ཡོད་མ་རེད། དེ་ནས་རྟགས་ལྟར་སྣང་དུ་ཆགས་ཟེར་རེད། ད་རྟགས་ལྟར་སྣང་དང་རྟགས་ཡང་དག་གཉིས་འགལ་འདུག་པ་རེད་དོ་ཟེར་ན་འགལ་བ་རེད། རྟགས་ཡང་དག་དང་རྟགས་ལྟར་སྣང་གཉིས་འགལ་བ་རེད་ཟེར་བ་རེད། དེ་ནས་ཆོས་དེ་ཡང་དག་དང་ཆོས་དེ་ལྟར་སྣང་གཉིས་འགལ་བ་རེད། སྤྱིར་བཏང་ཆོས་དེ་ཡང་དག་དང་། ཆོས་དེ་མ་ཡིན་ན་ཆོས་དེ་ལྟར་སྣང་ཡིན་པའི་ཁྱབ་མཐའ་ཅི་ཡོད་མ་རེད། ཆོས་དེ་ལྟར་སྣང་ཡིན་ན་ཆོས་དེ་མ་ཡིན་དགོས་པར་ཐལ། འདོད་ཤོག་ཟེར་འོང་། ད་རྟགས་ལྟར་སྣང་རྟགས་མ་ཡིན་པར་ཐལ་ཤོག་ཅི་ཡི་ཕྱིར་ཟེར་ན། དེ་ནས་ཆོས་དེ་ལྟར་སྣང་ཡིན་ན་ཆོས་དེ་མ་ཡིན་པས་ཁྱབ་དགོས་པའི་ཕྱིར། ཁྱབ་པ་ཁེགས་སོ་ཟེར། དེ་ནས་རྟགས་ཡང་དག་གི་ལྟར་སྣང་རེད་ཟེར། ཡང་ན་ཞེ་ས་འདོན་འགྲོ་འདུག་དགོས་པར་ཐལ། རྟགས་ལྟར་སྣང་མི་ཟེར་ན་རྟགས་ཡང་དག་གི་ལྟར་སྣང་། རྟགས་ཡང་དག་གི་ལྟར་སྣང་། མི་ལྟར་སྣང་ཟེར་དུས་མི་ཡང་དག་གི་ལྟར་སྣང་ཟེར་ནས་རེ་ག་འདོན་འགྲོ་འདུག་དགོས་པར་ཐལ། ཧ་ཅང་ཐལ་བ་རེད། རྟགས་ལྟར་སྣང་གཅིག་ཏུ་རྟགས་ཁོ་རང་མ་ཡིན་མཁན་གཅིག་ལ་དགོས་ན། ཁོ་དེ་མ་ཡིན། ཁོ་དེའི་རྣམ་པ་བསྟན་པ་ཟེར། རྟགས་ཁོ་རྟགས་ལྟར་སྣང་ཟེར་ཚིག་ཁོ་རང་རྟགས་ཁོ་རང་གི་ལྟར་སྣང་དུ་ཆགས་འགྲོ་དུས། ལྟར་སྣང་རྒྱུ། སུའི་ལྟར་སྣང་ཟེར་འོང་དུས་རྟགས་ཀྱི་ལྟར་སྣང་། རྟགས་ཀྱི་ལྟར་སྣང་ཟེར་དེ་རེད། རྟགས་ཀྱི་ལྟར་སྣང་ཟེར་ཚར་དུས། དེ་ནས་ཚད་ཁོ་ཁོ་ཟེར་འོང་དུས་ཁོ་དེ་མ་ཡིན་ཞིང་། དེ་ནས་ཁོ་དེའི་རྣམ་པའམ་དེའི་ཚུལ་བསྟན་པ་ཟེར་མི་འདྲ་དེ་འདྲའི་གི་ས་མཚམས་ཀྱི་བཞག་འོང་དུས། འོ་ད་རྟགས་ལྟར་སྣང་ཆོས་ཅན་རྟགས་མ་ཡིན་པར་ཐལ། ཁོ་རྟགས་ཀྱི་རྣམ་པའམ་རྟགས་ཀྱི་ཚུལ་བསྟན་པ་ཙམ་ཡང་ཚུལ་བཟུང་བ་ཙམ་ཡང་ཚུལ་གྱི་དེའི་ཚུལ་དུ་བྱས་ན་གནས་པ་ཙམ་གྱིས་རེད་མ་གཏོགས་ལ། འོ་ཡ། དེ་ནས་ཁོ་ག་འདྲ་ཟེར་དགོས་རེད་ད་འདི། ཁོ་རྟགས་མ་ཡིན་དགོས་པའི་ཕྱིར། དགོས་པར་ཐལ་ཏེ་ཁོ་དེའི་ལྟར་སྣང་ཡིན་པའི་ཕྱིར། ཁྱབ་པ་ཁེགས། བདག་མེད་ཡིན་ན་དེ་ནས་ཁོ་ལྟར་སྣང་ཡིན་ན་དེ་ནས་ཁོ་མ་ཡིན་པའི་ཁྱབ་པ་ཁས་བླངས་པའི་ཕྱིར། འདོད་ཤོག་ཟེར་ན། ད་རྟགས་ལྟར་སྣང་རྟགས་མ་ཡིན་ཟེར་ན། དེ་ནས་རྟགས་སུ་བཀོད་པ་མ་ཡིན་པར་ཐལ་ཟེར་བ་རེད། རྟགས་སུ་བཀོད་པ། ཅིའི་ཕྱིར། རྟགས་མ་ཡིན་པའི་ཕྱིར། ད་དེ་མཚན་ཉིད་ཡང་དག་ཁས་བླངས་ན་དེ་རེད། དེ་ནས་ཁོ་རྟགས་མ་ཡིན་པའི་ཕྱིར། ཁྱབ་པ་ཁེགས། རྟགས་མ་ཡིན་པའི་ཕྱིར་ཟེར། རྟགས་ཁེགས་ཟེར། དེ་ནས་རྟགས་མ་ཡིན། རྟགས་སུ་བཀོད་པ་མ་རེད་ཟེར་དུས་ད་ལས་སླ་མོ་ཡོད་མ་རེད་ཡང་། དེ་ནས་དེ་ཡིན་དུས་སྤྱིར་བཏང་ནས་གཞི་གྲུབ་ན་རྟགས་སུ་བཀོད་པ་ཡིན། བདག་མེད་ཡིན་ན་རྟགས་སུ་བཀོད་པ་ཡིན་པའི་གི་ཁྱབ་མཐའ་བཅད་རྒྱུ་ལ་ཡང་དཀའ་གནད་ཆེན་པོ་ཡོད་རེད། མུ་མཐུད་ནས་བཏང་ན། དེ་ནས་དེ་ཡང་ཁོ་ལྟར་སྣང་། ཁོ་ལྟར་སྣང་། རྟགས་ལྟར་སྣང་། དེ་རྟགས་སུ་བཀོད་པ་མ་རེད་ཟེར་དུས་ལས་སླ་མོ་ཡོད་མ་རེད། ད་སྒྲ་ཡིས་བཀོད་པ་ཡོད་པར་ཐལ། ཅི་ཡི་ཕྱིར། བཀོད་ཆོག་པའི་ཕྱིར། བཀོད་ཆོག་ན་མ་ཁྱབ་ཟེར་ག་བཀོད་པའི་ཕྱིར། ད་རི་བོང་རྭ་ཆོས་ཅན་རྟགས་ཡིན་པར་ཐལ། ཅི་ཡི་ཕྱིར། ཁོ་རྟགས་ཡིན་པར་ཐལ། ཁོ་རྟགས་ལྟར་སྣང་རེད་བ། ཁོ་རྟགས་ཡིན། སྒྲ་ཆོས་མི་རྟག་རི་བོང་རྭ་ཡིན་པའི་ཕྱིར། དེ་འདྲའི་རྟགས་ཆོས་ཅན་རྟགས་ཡིན་མ་ཡིན་པར་ཐལ། རྟགས་ལྟར་སྣང་ཡིན་པའི་ཕྱིར། རི་བོང་རྭ། དེ་འདྲའི་རྟགས་ཆོས་ཅན། རི་བོང་རྭ་ཆོས་ཅན་རྟགས་ཡིན་པར་ཐལ། རྟགས་སུ་བཀོད་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་རྟགས་སུ་བཀོད་པ་ཡིན་པར་ཐལ། རྟགས་སུ་བཀོད་པའི་ཕྱིར། རྟགས་མ་གྲུབ་ཟེར་ན་བཀོད་པར་ཐལ། སུས་བཀོད་པ་ཡིན་ཟེར། ངས་བཀོད་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། སྒྲ་ཆོས་མི་རྟག་རི་བོང་རྭ་ཡིན་པའི་ཕྱིར་གྱི་ངས་བརྗོད་པའི་ཕྱིར། དེ་ནི་རྟགས་བཀོད་ཀྱང་འདུག་རྟགས་ངས་དངོས་སུ་བཀོད་འདུག་འདུག་དེ་ན་ཁོས་རྟགས་མ་བཀོད་བཀོད་པ་མ་རེད་ཟེར་ག་ན་ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད། རྟགས་སུ་བཀོད་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ཡང་དེ་རྟགས་ཡིན་པར་ཐལ། དེ་རྟགས་ཀྱི་མཚན་ཉིད་ཡིན་པའི་ཕྱིར། དེ་ནས་ད་དེ་འདྲ་རེད། ད་ཁོ་རྟགས་རེད། རྟགས་ལྟར་སྣང་གི་རྟགས་ཡང་དག་ཟེར་རྒྱུ་དེ་རྟགས་ལྟར་སྣང་ཡང་དག་གི་ཟླས་བྱས་པའི་ལྟར་སྣང་རེད་མ་གཏོགས་རྟགས་ཀྱི་ཟླས་བྱས་པའི་ལྟར་སྣང་དེ་མ་རེད། ད་ཚིག་གི་ཟེར་སྟངས་ཀྱི་ཁྱད་པར་དེ་གཅིག་ཁོ་རུ་རྟགས་ལྟར་སྣང་ཕར་རྫས་བུད་སོང་ཟེར་དཔེ་ཆ་དེ་ནང་གི་ནང་རེད་མ་གཏོགས་རྟགས་ཀྱི་ལྟར་སྣང་ཟེར་མ་རེད། དེ་ནི་རྟགས་ཡང་དག་གི་ཟླས་ཕྱེ་བའི་ལྟར་སྣང་དང་རྟགས་ཀྱི་ལྟར་སྣང་གཉིས་འདྲ་འདུག་མི་འདྲ་འདུག་ལ། རྟགས་ཡང་དག་གི་ཟླས་ཕྱེ་བའི་ལྟར་སྣང་ཟེར་ན་ག་འདྲས་ཆགས་སོང་ཟེར། དེ་ནི་རྟགས་ནི་ཡིན་བསྡད་མཁན། དེ་ནི་ཡང་དག་ནི་མིན་བསྡད་མཁན། ཚུལ་གསུམ་མ་ཚང་བསྡད་མཁན། དེ་འདྲ་ཅིག་ལ་རྟགས་ལྟར་སྣང་ཟེར་སྐད་འགྲོ་སྲོལ་ཡོད་རེད། རྟགས་ཀྱི་ཟླས་ཕྱེ་བའི་ལྟར་སྣང་བརྗོད་དོ་དེ་རྟགས་མ་རྩ་མ་ཡིན་མཁན་ཅིག་གི་ཁས་བརྩི་འོང་རེད། རྟགས་ཀྱི་ལྟར་ནི་ཡང་ཟླས་ཕྱེ་བའི་ལྟར་སྣང་། རྟགས་ཡང་དག་གི་ཟླས་ཕྱེ་བའི་ལྟར་སྣང་དང་རྟགས་ཀྱི་ཟླས་ཕྱེ་བའི་ལྟར་སྣང་གཉིས་མི་འདྲ་བའི་ཕྱིར་མི་འདྲ། རྟགས་ལྟར་སྣང་རྟགས་དང་འགལ་བ་མེད་པའི་ཕྱིར་མེད། རྟགས་ལྟར་སྣང་སྟེང་རྟགས་ཡང་དག་དང་འགལ་བའི་ཕྱིར་འགལ་བ་རེད། དེ་ཡིན་དུས་རྟགས་ཡང་དག་གི་ཟླས་ཕྱེ་བའི་རྟགས་ལྟར་སྣང་ཟེར་ངོ་མ་ཟེར་རྒྱུ་དེ་རེད། རེད་དེ་ཡིན་ན་རྟགས་ལྟར་སྣང་ཟེར་ཕ། དེ་ནི། དེ་འདྲའི་ཟེར་བུད་སོང་ཟེར། དཔེར་ན་འཇིག་རྟགས་ཟེར་ཟེར་སྟངས་དང་བཅས་པ་ཟེར་ད་ཐ་སྙད་དེ་འདྲ་ཆགས་འགྲོ་ཚར་རེད། འཇིག་རྟགས་ངོ་མ་ཟེར་དགོས་ན་འཇིག་རྟགས་ཟེར་བ་དེ་འཇིག་ཚོགས་ཉེར་ལེན་གྱི་ཕུང་པོ་ལ་དམིགས་པ་སྔོན་དུ་སོང་ནས་བདག་ཏུ་ལྟ་བ་དེ་ལ་འཇིག་རྟགས། འཇིག་རྟགས་ཟེར་དེ་ཚ་ཞིག་ཟེར་དགོས་ཀྱི་རེད་དེ་རེད། རེད་དེ་ཡིན་ན་བར་གྱི་ཚིག་མི་ངན་པ་ཟེར་ན་འཇིག་རྟགས་ཟེར་ཚུར་རྡོག་རྡོག་བྱས་བུད་སོང་ཟེར། དེ་ནས་རྟགས་ཡང་དག་གི་ལྡོག་ཕྱོགས་སུ་གྱུར་པའི་ལྟར་སྣང་དེ་ལ། རྟགས་ཡང་དག་གི་ལྡོག་ཕྱོགས་སུ་གྱུར་པའི་རྒྱུ་མཚན་ལྟར་སྣང་དེ་ལ་རྟགས་ལྟར་སྣང་ཟེར་དེ་ཚད་ཀྱིས་འདོན་དགོས་རྒྱུ་ཅན་རེད་ཡོད་རེད། དེ་ཡིན་ནའང་དེ་འདྲ་གི་ཚིག་མང་པོ་དེ་ཕར་དེ་ནས་ཤོར་ནས་རྟགས་ལྟར་སྣང་ཟེར་བརྗོད་བདེ་གི་ནང་ཕར་ཆགས་སོང་ཟེར་རེད། བརྗོད་བདེ་ལ་ཆགས་བསྡད་ཟེར་དེ་འདྲ་མང་པོ་ཅིག་ཡོད་རེད། དོན་དག་ཅི་དང་ཅི་དགེ་ལ་ཡིན་ན་དེ་འདྲ་མང་པོ་ཡོད་རེད། དེ་ནས་བརྗོད་བདེ་གི་ལ་ཆགས་བསྡད་དེ་གི་ཐད་ཀར་དེ་ནས་ཁོ་རུ་ཧོན་ད་གི་བདག་དེ་ཕར་འཇོག་ནས་བརྗོད་བདེ་གི་ལ་ཆགས་སོང་ཟེར། བརྗོད་བདེ་གི་ལ་བུད་འགྲོ་ཚར་དུས་ལ། བརྗོད་བདེ་གི་དེ་ནས་ལ་ཅིག་བཟུང་དགོས་ན་ད་བཟུང་བཅུག་མི་ཐུབ་འདུག་མི་བཟུང་བཅུག་མི་ལོ་འདུག་དེ་འདྲ་རེད་ཚར་ཟེར། མ་རྩ་དཔེ་བརྗོད་མང་པོ་ཡོད་རེད། ད་དེ་ཡིན་དུས་ད་འདི་སྐབས་སུ་རྟགས་ཡང་དག་རྟགས་ལྟར་སྣང་ཟེར་ན་དེ་རེད། དེ་བཞིན་དུ་ད་གཞི་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཁྱབ་པར་ཐལ། གཞི་གྲུབ་ན་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ཟེར། ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པས་ཁྱབ་པར་ཐལ་ཏེ། དེ་ནི་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པས་ཁྱབ་པར་ཐལ་ཏེ་ཟེར། གཞི་གྲུབ་ན་ཚུལ་གསུམ་གཏན་ཚིགས་ཡིན་པས་ཁྱབ་པ་གང་ཞིག་རྟགས་སུ་བཀོད་པ་ཡིན་པས། འོ་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པར་ཐལ་ཏེ། བསྒྲུབ་བྱ་གང་ཡང་རུང་བ་སྒྲུབ་པར་བྱེད་པ་གཅིག་ལ་ཕྱོགས་ཆོས་གྲུབ་ཀྱི་ཁྱབ་པ། ཁྱབ་ཚུལ་ཕྱིན་ཅི་ལོག་ཏུ་མ་ངེས་པ། ཁྱབ་ཚུལ་ངེས་པ་ཡོད་པའི་ཕྱིར། ཁྱབ་ཚུལ་ངེས་པ་ཡིན་པས་ཁྱབ་པའི་ཕྱིར་ཟེར། ཁྱབ་ཚུལ་ངེས་པ་ཡིན་པས་ཁྱབ་པའི་ཕྱིར། དེ་འདྲའི་ཟེར་ན་འགྲོ་བའོ། ཡང་ན་གཞི་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ་པར་ཐལ། གཞི་གྲུབ་ན་སྦྱོར་བ་སྐོར་གཅིག་གི་རྟགས་ཡང་དག་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཁྱབ་པར་ཐལ། སྦྱོར་བ་སྐོར་གཅིག་གི་རྟགས་ཡང་དག་མ་ཡིན་མཁན་གྱི་གཞི་གྲུབ་ཀྱི་ཆོས་མེད་པའི་ཕྱིར་ཟེར། གཞི་གྲུབ་ཀྱི་ཆོས་མེད་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡོད་མེད་པར་ཐལ་ཟེར། དེ་ནས་དཔེར་ན་ཡིན་པ་སྲིད་པའི་ཤེས་བྱ། གང་ག་རྟགས་ལས་སླ་མོ་ཞིག་བཀོད་ཆོག་རེད་གསུངས་པ་རེད། དེ་ཡིན་པ་མི་སྲིད་པའི་ཤེས་བྱའི་ཆོས་ཀ་བུམ་གཉིས། རྟག་དངོས་གཉིས། སྔོ་སེར་གཉིས། བདག་བདག་མེད་གཉིས། ཡོད་མེད་གཉིས་ཟེར་བ་ལྟ་བུ་གི་དེ་ནས་ཡིན་པ་མི་སྲིད་པའི་གི་ཤེས་བྱ་གང་ག་ཡང་རྟགས་སུ་བཀོད་ཆོག་པའི་ཕྱིར། རྟགས་མ་གྲུབ་ཟེར་ན་རྟགས་སུ་བཀོད་ཆོག་པར་ཐལ། ཡོད་པར་ཐལ། ཀ་བུམ་གཉིས་ཡོད་པའི་ཕྱིར་ཟེར། ཡོད་པར་ཐལ། རྟག་དངོས་གཉིས་ཡོད་པའི་ཕྱིར་ཟེར་བ་ལྟ་བུ། ཡོད་པར་ཐལ། སྔོ་སེར་གཉིས་ཡོད་པའི་ཕྱིར་ཟེར་བ་ལྟ་བུ། དེ་ནི་དེ་འདྲ་བ་ཡིན་པ་མི་སྲིད་པའི་ཤེས་བྱའི་མཚན་གཞི་ཡོད་པར་ཐལ། ཅི་ཡི་ཕྱིར་ཟེར་ན་ཡོད་མེད་གཉིས་དེ་ཡིན་པའི་ཕྱིར། མ་རེད་གོ། དེ་བཞིན་དུ། རྟག་དངོས་གཉིས་དེ་ཡིན་པའི་ཕྱིར། རང་བཞིན་གཉིས་དེ་ཡིན་པའི་ཕྱིར་ཞེས་པ་ལྟ་བུ། ཡང་དེ་གི་ཡིན་པ་མི་སྲིད་པའི་ཤེས་བྱ་ཁོ་རང་རྟགས་སུ་འགོད་ཀྱི་ངོ་བོ་ཟེར་ན་ཁོ་ཡི་གི་མཐའ་ལ་ཡིན་སྒྲ་དང་ཡོད་སྒྲ་གང་ཡང་རུང་བ་བཞག་ནས་བཀོད་མ་ཆོག་པ་ཅིག་མེད་པའི་ཕྱིར་ཟེར་བ། ད་དེ་འདྲའི་དེ་འདྲའི་ཟེར་ན་བཀོད་པ་རེད། དེ་བཀོད་སྤྱིར་བཏང་ནས་བཀོད་མ་ཆོག་བཀོད་དུ་ཆོག་པ་ཙམ་དུ་རེད། དེ་ཡིན་ནའང་དེ་ཕྱོགས་ཆོས་གྲུབ་ཅིང་ཁྱབ་འབྲེལ་ངེས་པ། དེ་འདྲ་བ་གཞི་གང་ཡང་རུང་བ། གང་ཟག་གང་ཡང་རུང་བ། དུས་གང་ཡང་རུང་བ་ཅིག་ལ་ལྟོས་འོང་དུས་དེ་འདྲ་དེ་འདྲ་ཡོད་རེད། ད་དུས་གང་ཡང་རུང་བ་གཞི་གང་ཡང་རུང་བ་ལ་ལྟོས་འོང་དུས་ཁོ་དེ་འདྲ་ཡིན་པས་ཁོ་དེ་འདྲ་རེད་ཟེར་མ་ལོ་ན་སྟ་རེ་ཤིང་བཅད་བྱེད་ཡིན་ཟེར་ཁས་ལེན་མི་ལོ་བར་ཐལ། དཔེར་ན་ཁང་པའི་ནང་དུ་ཤིང་བཅད་བྱེད་ཀྱི་སྟ་རེ་ཡོད་མ་རེད། ཤིང་བཅད་བྱེད་ཀྱི་སྟ་རེ་དེ་ཁང་པའི་ཕུག་ནས་བཞག་བཞག་པའི་དུས་སུ་སྟ་རེ་རེད་ཤིང་བཅད་བྱེད་རེད་ཟེར་ཁས་ལེན་མི་ལོ་བར་ཐལ། ཤིང་བཅད་བྱེད་དེ་ཅི་གཡར་རོགས་ཟེར་ན་སྟ་རེ་གཡར་མི་ཤེས་པར་ཐལ། ཅི་ཡིན་ཟེར་ཟེར་ན་ད་སྟ་རེ་ཤིང་བཅད་པའི་ཚེ་ན་ཤིང་བཅད་བྱེད་རེད་ཟེར་ཁྱོད་ཟེར་སྟངས་ཅིག་འདུག་དེ་ནས་ངག་གིས་སྐད་ཆ་བཤད་པའི་ཚེ་ན་བཤད་བྱེད་རེད། དཔེ་ཆ་གི་བརྗོད་བྱ་བསྟན་པའི་ཚེ་བསྟན་བྱེད་རེད། འདི་ནི་ཁ་རོག་འདུག་འདུག་འདུག་ཡང་བསྟན་བྱེད་མ་རེད་ཟེར་ཁྱོད་འགྲོ་འདུག་དགོས་པར་ཐལ། འདོད་ཟེར་ན་དེ་ནི་ཚད་མ་རིགས་གཏེར་ལྟ་བུ་གི་གླེགས་བམ་ཁ་རོག་བཞག་བཞག་དུས་དེ་ནི་དེ་གིན་དུ་བརྗོད་བྱེད་མ་རེད། དེ་ནི་ཀློག་པ་པོ་གང་ཞིག་གིས་ཀློག་ནས་དེ་གི་བརྗོད་དོན་མི་བསྟན་ནས་ཁོ་ཀློག་འོང་དུས་ད་དེའི་ཚེ་བརྗོད་བྱེད་རེད་ཟེར་བརྗོད་བྱེད་མ་རེད་ཁྱོད་ཁས་ལེན་འགྲོ་འདུག་དགོས་པར་ཐལ་ཟེར། དེ་ནས་བུམ་པ་དཔེ་བཞག་འོང་ཡིན་ཚེ་དཔེ་རེད། ད་ནི་དཔེ་སྤྱི་དང་དཔེ་མ་ཟེར་བཞག་འོང་ཡིན་ཚེ་དཔེ་རེད་ཟེར་ཁས་ལེན་འདུག་དགོས་པར་ཐལ་ཟེར་མིན། དེ་འདྲའི་གི་ད་རིགས་ཀ་མང་པོ་ཅིག་བཏང་འོང་བ་རེད། རིགས་ཀ་མང་པོ་ཅིག་བཏང་འོང་དུས། དེ་ནས་རང་ལུགས་ཡིག་ཆ་གི་དགོངས་པ་དེ་འདྲའི་ཞིག་ཅིག་གི་སྤྲོ་ན་རྟགས་འགོད་རུང་རེད། རྟགས་འདྲ་ཡིན་པས་མ་ཁྱབ། རྟགས་ནང་འགྲོ་རུང་རེད། རྟགས་ནང་དུ་འགྲོ་ཡི་ཚེ་རྟགས་འདྲ་རེད། རྟགས་ནང་དུ་མི་འགྲོ་ཡི་ཚེ་ན་རྟགས་འདྲ་མ་རེད། དེ་འདྲའི་ཅིག་ཞེ་ས་ནས་བསྟན་དགོས་པ་ཐལ། འདོད་ཟེར་ན་གཞི་གྲུབ་ཀྱི་ཆོས་ག་འདི་རྟགས་འདྲ་མི་འགྲོ་ཡི་དུས་རེད་ད། རྟགས་མི་འགྲོ་ཡང་དག་མ་འགྲོ་ཡི་དུས་ཀྱི་ཆེ་འགྲོ་ཡི་དུས་ཟེར་གཉིས་བཤད་ཟིན་ག། བྱས་པ་རྟགས་ཡང་དག་མི་འགྲོ་ཡི་གི་དུས་ཁེར་མ་ཅིག་ཁོ་ཁོ་དོ་ཟེར། མཐའ་དཔྱོད་ན་དྲི་བ་བཏང་འོང་མ་རེད། བྱས་པ་རྟགས་ཡང་དག་མི་འགྲོ་ཡི་གི་དུས་དེ་དཔེར་ན་འཇིག་རྟེན་གྱི་ཁམས་འདི་གི་ནང་དུ་བྱས་པ་ཆེ་རྟགས་ཡང་དག་ཏུ་མི་འགྲོ་ཡི་གི་དུས་ཚོད་གཅིག་སྐད་ཆ་གཅིག་ཁོ་ཁོ་དོ་ཁོ་གི་སྙན་མ་ར། དུ་བ་རྟགས་ཡང་དག་མི་འགྲོ་ཡི་གི་དུས་ཚོད་སྐད་ཆ་གཅིག་ཁོ་གི་སྙན་མ་རེད་འོ་དོ། ག་ན་བཞག་ཤེས་རེད། མ་རྩ་བཞག་རྒྱུ་ཨེ་ཡོད་མེད་མི་ཤེས་ཏེ་ཆེ་བཅུ་བཞག་ཤེས་མ་རེད་དེ། ཁོ་རང་བཀའ་དྲིན་ཆགས་ཚར། བཀའ་དྲིན། དཔེར་ན་ཁྱོད་རང་གི་རྒྱུད་ཉི་མ་གཅིག་ལ་རྣམ་རྟོག་སྐད་ཅིག་མ་དུ་ཟེར་དྲི་བ་ཅིག་བཀོད་འོང་ན་ལན་འདི་ཕོག་སང་གི། རྣམ་རྟོག་དུས་མཐའི་སྐད་ཅིག་མ་ཁྱོད་ཀྱི་ད་ནང་དུ་རེད་པ་དུས་མཐའི་སྐད་ཅིག་མ་དུ་ཟེར་དེ། ག་འདྲས་ཞིག་བརྩི་ན་བཅུ་བརྩི་ཤེས་མ་རེད་དེ། ལན་རྩ་བ་ནས་ཕོག་སྲིད་ཡོད་མ་རེད་དེ་འདྲ། རྟགས་བཀོད་ཐུབ་མ་རེད། ནས་ཟེར་ད་དེ་འདྲ་དེ་འདྲ་རེད། རྒྱུ་མཚན་མངོན་སུམ་གྱིས་རྟོགས་ཐུབ་མ་རེད། རྒྱུ་མཚན་གང་གི་ལུང་། ཁྱོད་ཉི་མ་རེ་རྣམ་རྟོག་འདི་བཤད་ཟེར་མི་གི་ལུང་ཡང་ཁྱོད་རྒྱུད་དེ་འདྲ་བཤད་ཟེར་དེ་རྙེད་སྲིད་ཡོད་མ་རེད། དེ་ཡིན་དུས་ས་ལམ་དེ་ནི་དེ་དང་ཆ་མཚུངས་པ་རེད། ཁྱེད་རྟགས་ཡང་དག་འགྲོ་ཡི་ཚེ་རྟགས་ཡང་དག་ཡིན་ཟེར་དེའི་སྐད་ཆ་ར། དེ་ང་རང་ཚོ་ལྟ་བུ་གི་བལ་ཁེ་རུ་སོང་ནོ་དང་རྒྱ་ཆུང་ཆུང་སོང་ནོ་དང་བཏང་འདུག་རེད་དེ། ང་རང་ཚོ་གི་བྱས་པ་རྟགས་ཡང་དག་འགྲོ་རྒྱུ་བྱས་པ་སྒྲ་མི་རྟག་པ་སྒྲུབ་རྟགས་བྱས་པ་དེ་དང་དེ་བས་སྒྲ་ཆོས་མི་རྟག་བྱས་པ་ཡིན་པའི་ཕྱིར་རྟགས་དེ་ཁྱེད་ཁ་ཁ་ཁས་ལེན་རྟགས་སུ་དགོས་ཟེར། དེ་ཁས་ལེན་ན་བྱས་པ་ཙམ་རྟགས་སུ་དགོས་ཟེར་ཁས་ལེན་མ་གཏོགས། བྱས་པ་ཁྱད་པར་བ་ཅིག་ཁས་བླངས་ན་རྟགས་ལ་རྗེས་འགྲོ་མེད་པས་ཟེར་དེ་འདྲ་ཞེ་ས་གང་འགྲོ་ཐུབ་རེད། འགྲོ་ལོ་མ་རེད་དེ་འདྲའི་བཀོད་སྲོལ་རེད། དེ་ཡིན་དུས་ད། ཁྱོད་རང་ཚོ་ཡིན་ས་ལས་ད་ག་འདྲ་ཟེར་དགོས་རེད། རྟགས་ཡང་དག་ཏུ་འགྲོ་ཡི་ཚེ་རྟགས་ཡང་དག་རེད། པཎ་ཆེན་ཤཱཀྱ་མཆོག་ལྡན་རྟོག་གེ་སྙིང་པོ་ནི་ཚད་མ་རིགས་གཏེར་དགོངས་པ་ཡིན་གསུངས་སྲོལ་ཡོད་རེད། དེ་ནས་སྐྱེས་བུ་ལ་ཟེར་སངས་རྒྱས་པའི་ཚེ་སངས་རྒྱས་རེད། རྫུན་མའི་སངས་རྒྱས་རུང་ན་ད་ལྟ་ནི་རེད་དེ་སངས་རྒྱས་རེད་ཟེར་ཁས་ལེན་ཡོད་ལོ་མ་རེད། ད་དེ་གསུངས་པར་དཔེ་དེའི་ཐོག་ནས་གསུངས་པར་དཔེ་དེའི་ཐོག་ནས་གསུངས་འོང་དུས་ང་རང་ཚོ་ག་འདྲ་ཟེར་དགོས་རེད་ད། བྱས་པ་ང་རང་ཚོ་གི་ལུང་པ་གི་ནང་དུ་རྟགས་ཡང་དག་མི་འགྲོ་ཡི་གི་དུས་ཚོད་སྐད་ཆ་གཅིག་ལན་ཁ་ཅིག་རེད། དེ་ཡིན་ན་སྡེ་པ་ཚོ་གི་ལུང་པ་གི་ནང་རྟགས་ཡང་དག་མི་འགྲོ་ཡི་དུས་ག་འདྲ་བཤད་རེད། དེ་ནས་འཛམ་བུ་གླིང་གི་ས་ཡི་གོ་ལ་གི་སྟེང་དུ་ལ་བྱས་པ་རྟགས་ཡང་དག་མི་འགྲོ་ཡི་གི་དུས་ཚོད་སྐར་མ་གཅིག་ལན་འོང་ཁ་ཅིག་རེད། དེ་ཡིན་ན་ཡང་འཇིག་རྟེན་གྱི་ཁམས་གཞན་གྱི་གོ་ལ་ལ་མཐའ་ཡོད་མ་རེད། སེམས་ཅན་ལ་མཐའ་མེད་མི་དགོས། དེ་ནས་འཇིག་རྟེན་གྱི་ཁམས་ལ་མཐའ་བཅུག་མེད་ཟེར་ནོ་ཚོ་རེད། སྒོ་བ་མཐའ་ཡོད་མ་རེད། ཕྱི་སྒོ་མཐའ་ཡོད་མ། སྔ་སྒོ་མཐའ་ཡོད་མ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་ཟེར་རྟགས་བཀོད་མཁན་དེ་ལ་མཐའ་བཅུག་ཡོད་མ་རེད། སེམས་ཅན་དེ་ལ། འོ། ཁྲི་མཛད་ན་ཚད་མ་རེད། སྟོང་མཛད་ན་ཚད་མ་རེད། སྟོང་བརྒྱ་ཉིས་བརྒྱ་མཛད་ན་ཚད་ཀྱི་བཅུག་མེད་ཚར་རོ། དེ་འདྲ་ཡིན་ཚར་དུས་དུ་ལྡན་ལ་དུ་བ་ཡོད་པའི་ཕྱིར་ཟེར། སྔ་དྲོ་ཡོད་རེད། ཕྱི་དྲོ་ཡོད་རེད། ཉིན་གུང་ཡོད་རེད། གཅིག་གི་མེད་ན་གཅིག་གཅིག་གི་མེད། དཔེར་ན་དུས་མཐའི་སྐད་ཅིག་མ་གཅིག་ལ་སེམས་ཅན་དུང་ཕྱུར་རེ་སངས་རྒྱས་སོ་ཟེར། དུས་མཐའི་སྐད་ཅིག་མ་རེ་རེ་གི་དུས་སུ། དེ་འདྲ་དཔེ་ཆ་ནང་གསུངས་ཡོད་རེད། དུས་མཐའི་སྐད་ཅིག་མ་གཅིག་ལ། དེ་ནི་དེ་འདྲ། ཚོ་རེ་སོང་། འཇིག་རྟེན་གྱི་ཁམས་གཅིག་ལ་སངས་མ་རྒྱས། ཁམས་གཅིག་མཐའ་གཅིག་བསྡུས་ན་དེ་འདྲ་སངས་རྒྱས་སོ། དེ་འདྲ་ཡོད་རེད། དེ་ཡིན་དུས་ས་ལས་ད་བྱས་པ་རྟགས་ཡང་དག་བྱས་པ་གང་ཡང་རུང་བ་རྟགས་ཡང་དག་འགྲོ་དུས་བྱས་པ་རྟགས་ཡང་དག་འགྲོ་བ་འགྲིག་བསྡད་མ་རེད། དེ་ནི། ནི་གང་ཟག་གང་ཡང་རུང་བའི་བྱས་པ་རྟགས་ཡང་དག་བཀོད་དུས་བྱས་པ་རྟགས་ཡང་དག་བཀོད་པ་འགྲིག་བསྡད་མ་རེད། རྫུན་དེ་ནི་ང་རང་ཚོས་ཡང་ཚང་མ། ང་རང་ཚོ་ལྟ་བུ་ཅང་ཅང་གི་དབང་དུ་གྱུར་བསྡད་ཟིག་ཅིག་ཤེས་བྱ་ཐམས་ཅད་ང་རང་གི་དེ་ནི་ལ་འོ་ཁ་བོ་ཅང་ཅང་རེད་བསྡད་ཟིག་ཡིན་མ་ར། འགྲོ་བ་མི་ཟེར་ན་མཐོང་སྣང་ཆུང་ཆུང་སྤྲང་མོ་ཅིག་ར། ཤེས་བྱའི་ཁམས་ལ་ལྟོས་ཤོག་དོ། ང་རང་ཚོ་ཤེས་བྱ་རེད་རི་ར་རེད་ཁང་ཆེན་རེད་ཆུ་རེད་མེ་རེད་ཟེར་འདུག་རྒྱུ་འདི་ཚོ་ཚང་མ་དེ་འདྲ་ཡིན་མ་རེད། ཤེས་བྱའི་ཁམས་ལ་ཅི་ཡོད་གང་ཡོད་ཚང་མ་ག་ན་དེ་འདྲ་ཡིན་རེད། འོ་དེ་འདྲ་ཡིན་མ་རེད། དེ་ཡིན་དུས་ས་ལས་དེ་ནི། ད་གཞི་གྲུབ་ན་རྟགས་ཡང་དག་ཡིན་པས་མ་ཁྱབ་ཟེར་བ་འདུག་མཐའ་གཏུགས་ནས་ཕར་དྲི་བ་བཏང་བ་མ་རེད། དེ་ནས་ཁྱེད་རྟགས་ཡང་དག་བཀོད་འོང་དུས་རྟགས་ཡང་དག་རེད་ཟེར་རེད་ད། དེ་རེད། རྟགས་ཡང་དག་མི་བཀོད་དུས་རྟགས་ཡང་དག་མ་རེད་ཟེར་རེད་ཟེར་རེད། རྟགས་ཡང་དག་མི་བཀོད་ཟེར་གི་ར་མི་འགྲོ་དུས་མི་འགྲོ་དུས་ཁེར་མེད་ཀྱི་ཁོ་གོ་དོ་ཡ། དེ་ནས། རྟགས་ཡང་དག་མི་འགྲོ་ཡི་དུས་ཁེར་མ་ཅིག་བུམ་པ་རྟགས་ཡང་དག་མི་འགྲོ་ཡི་དུས་ཁེར་མ་ཅིག་ཀ་བ་རྟགས་ཡང་དག་མི་འགྲོ་ཡི་དུས་ཁེར་མ་ཅིག་ཤེས་བྱའི་ཆོས་གང་ཡང་རུང་བ་ཡིན་ལམ་རྟགས་ཡང་དག་མི་འགྲོ་ཡི་གི་དུས་སུ། སྐད་ཅིག་མ་གཅིག་ཁོ་གོ་མཛད་ན་འོ་ཨེ་འདི་དུས་ཡིན་ཟེར་ཅུང་བཤད་ཐུབ་སྲིད་ཡོད་མ། དཔེར་ན་ང་རང་ཚོ་དེ་ནི། ཅིག་དེ་ནས་སྒྲ་ཆོས་མི་རྟག་བྱས་པའི་ཕྱིར་ཁོས་ཟེར་ཟེར་མི་ངན་ཟེར་ཟེར་མི་གང་དུ་ངན་ན་བཀོད་འདུག་ཟེར་མེད་གི་ནི་སེམས་འདྲ། ང་རང་ཚོ་ནང་ལ་ད་ལྟ་ཡིན་དུ་ད་ལྟ་ཅིག་བཀོད་འདུག་ཟེར་མེད་གི་བསམ་འདྲ་ཅིག་ད་ ད་ཧ་ལམ་ཅི་ཟེར་དགོས་རེད། ད་ཁ་གི་ནང་ལ་བཀོད་ཟིན་མེད་ན་ད་དུང་བཤད་ན་ག་འདྲ་བསམ་ཚོད་ཧ་ལམ་སྤྲང་མོ་མཐའ་ཅི་ཆོད་མ་རེད། ད་ཤོག་ཤོག་ང་རང་ཚོ་གི་ནང་ལ་ཧ་ཆོད་ཁ་ཅི་ཡ་ད་གཞན་དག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 ་ཟེར་མ་རེད་ཚོད་དོ། དེ་ཁྱེད་ཀྱིས་ཆོས་ཐམས་ཅད་མཁྱེན་དགོས་ཟེར་ཟེར་དེ་ཤེས་འོང་ན། དེ་ནས་བྱས་པ་ལྟར་དུ་འཇིག་རྟེན་གྱི་ཁམས་སུ་མི་འགྲོ་བའི་གི་དུས་ཚོད་སྐར་མ་གཅིག་ལ་ཡང་ན་ཆོས་ཀུན་མཁྱེན་ཡིན་པའི་ཆ་འདྲ་བྱེད་དགོས་རེད། སངས་རྒྱས་འཕགས་པ་གིས་དེ་འདྲ་ཡོད་པ་ལ་ཡོད་པ་མེད་པ་ལ་མེད་པ་མཁྱེན་སྲིད་ཡོད་རེད་མ་གཏོགས་དེ་རིང་སུ་གིས་མཁྱེན་ཐུབ་རེད། དེ་འདྲ་ཤེས་ཐུབ་སྲིད་ཡོད་མ། དེ་འདྲ་ཡིན་དུས་བཀའ་དམ་ཆགས་ཚར་བ་རེད། བཀའ་དམ་ཆགས་ཚར་དུས་ད་བྱས་པ་ལྟར་ན་འགྲོ་ཡི་ཚོད་ལྟར་ན་རེད། མི་འགྲོ་ཡི་ཚོད་ལྟར་ན་མ་རེད། གང་ཟེར་ཐུབ་ཀྱི་རེད། འགྲོ་མི་འགྲོ་ཅིག་ཤེས་སྲིད་ཡོད་མ་རེད། དེ་ནི་མི་འགྲོ་ཡི་དུས་ཚོད་ཅིག་ལེན་སྲིད་ཡོད་མ་རེད། དེ་མི་འགྲོ་ཡི་དུས་ཚོད་མི་ལེན་ཚར་དུས་ཡ་ད་ཅིག་ལྟར་ན་མི་འགྲོ་ཡི་ཚོད་ལྟར་ན་མ་རེད་ཟེར། མི་འགྲོ་ཡི་ཚོད་ད་རྟག་པ་མཐའ་བཟུང་དུ་ཆགས་སོང་ཟེར་ར། དེ་ནས་དེ་ཡིན་དུས་ད་བྱས་པ་ལྟར་ན་ཡིན་པས་ཆགས། ལྟར་ན་དུ་འགྲོ་ཡི་ཚོད་ལྟར་ན་ཁས་ལེན་དགོས་པ་གང་གིས་བྱས་པ་ཡི་གེ་གྲུབ་དུས་ཡིན་ན་བྱས་པ་ལྟར་ན་འགྲོ་ཡི་དུས་ཡིན་པས་ཁྱབ་ཟེར། དུས་ཚོད་ཡིན་ནས་བཟུང་སྟེ་བྱས་པ་ལྟར་ན་འགྲོ་ཡི་དུས་ཡིན་པས་ཁྱབ་ཟེར། བུམ་པ་ལྟར་ན་འགྲོ་ཡི་དུས་ཡིན་པས། དུས་ཚོད་ཡིན་ནས་བཟུང་སྟེ་གཞི་གྲུབ་ཀྱི་ཆོས་ཐམས་ཅད་ལྟར་ན་འགྲོ་ཡི་དུས་ཚོད་ཡིན་པས་ཁྱབ་ཟེར། དེ་འདྲའི་ཅིག་ཚུལ་གྱིས་འགྲོ་རེད། དེ་འགྲོ་འོང་དུས་ཧོང་སུ་ལྟོས་ཤོག་ད་སེམས་ཅན་གཅིག་གི་མེད་ན་གཅིག་གི་གཅིག་གི་མེད་ན་གཅིག་གི་ཟེར་དུས་ལོས་ཡིན་བསམ་བསམ་འདྲ་ཅིག་ཟེར་ན་ཡོད་རེད། རེད་དེ་ཡིན་ན་དེ་ལ་དྲི་བ་ཅིག་བཏང་འོང་དུས་ལན་ཕོག་མ་རེད། གཞི་གྲུབ་ན་ཚུན་ཡ་ད་རྟགས་ཡང་དག་ཏུ་འགྲོ་ཡི། གཞི་གྲུབ་ན་དུས་ཚོད་ཡིན་ན་གཞི་གྲུབ་པའི་ཆོས་ཐམས་ཅད་རྟགས་ཡང་དག་ཏུ་འགྲོ་ཡི་དུས་ཡིན་པས་ཁྱབ་པར་ཐལ། འདོད་ཤོག་འདོད་ཤོག་ཟེར་བ་འདི་ཡ་ཁྱབ་སྟེ། དུས་ཚོད་ཡིན་ནམ་ཟེར་བ་འདི་ཡ་ད་གཅིག་གི་ངོ་ལ་མ་སོང་ན་གཅིག་གི་ངོ་གཅིག་གི་མ་སོང་གཅིག་གི་གཅིག་གི་མ་སོང་གཅིག་སོང་གཅིག་གི་མ་སོང་ན་གཅིག་སོང་མཐའ་བཅུ་ཡོད་མ་རེད། དེ་འགྲོ་སྲིད་ཡོད་རེད་ཟེར་ཁྱེད་དེ་སྐད་ཆ་རེད། སེམས་ཅན་མཐའ་བཅུ་ཡོད་མ་རེད། གཅིག་གིས་ཤེས་སྲིད་མེད་གཅིག་གཅིག་གིས་བཀོད་སྲིད་མེད་ན་གཅིག་གིས་ཟེར་མི་འདྲ། དེ་འདྲ་རྐྱང་རྐྱང་། ད་གཅིག་གིས་བཀོད་སྲིད་མེད་ན་གཅིག་གིས་བཀོད་སྲིད་མེད་ན་གཅིག་བཀོད་སྲིད་མེད་ན་ཟེར་ཁ་རོག་རྟག་པ་མཐའ་བཟུང་བསྡད་ཡོད་རེད། མ་གཏོགས་དེ་གཅིག་བཀོད་སྲིད་མེད་ན་གཅིག་བཀོད་སྲིད་གི་ལ་ཅི་ལ་ཤེས་ཏེ། གཅིག་བཀོད་སྲིད་མེད་གཅིག་བཀོད་སྲིད་མེད་ན་གཅིག་བཀོད་འཇིག་རྟེན་གྱི་ཁམས་གཅིག་བཀོད་སྲིད་མེད་ན་འཇིག་རྟེན་ཁམས་གཅིག་བཀོད་སྲིད་ཟེར་ཁྱོད་རང་ཁ་རོག་རྟག་པ་མཐའ་བཟུང་བྱས་བསྡད་བསྡད་རེད། དེ་རེད་མ་གཏོགས་འཇིག་རྟེན་གྱི་ཁམས་གཅིག་བཀོད་སྲིད་མེད་ན་གཅིག་གཉིས་བཀོད་སྲིད་མེད་ན། དེ་ནས་དུད་འགྲོ་དུད་འགྲོ་བཀོད་སྲིད་མེད་ན་ཡི་དྭགས་ཡི་དྭགས་བཀོད་སྲིད་མེད་ན་དམྱལ་བ་བཀོད་འདུག་ཟེར་ཟེར་མི་འདྲ་དེ་འདྲའི་འགའ་ཤོད་དོ། དེ་ཁ་རོག་ཁ་རོག་ད་ཅི་ཟེར་མཐའ་བཅུ་ཡོད་མ་རེད། དེ་ཁ་རོག་གཅིག་གི་མིན་གཅིག་བཀོད་འདུག་ཟེར་སོང་། དེ་ཁ་རོག་འཛིན་བསྡད་ཡོད་རེད་མ་གཏོགས་ཁྱོད་རང་བཀོད་སྲིད་ཡོད་ལེ་ད་ཅི་ཤེས་ཡོད་མ་རེད། འོང་ཁྱོད་འགྲོ་ས་ཡོད་མ་རེད། ཡོད་རེད་བཀོད་སྲིད་ཡོད་རེད། མི་བཀོད་པའི་དུས་ཚོད་མ་རྩ་མེད། ཅིག་བཅའ་དགོས་ན་གང་འགྲོ་ཤེས་རེད། སུ་དང་སུ་བཀོད་སྲིད་གི་ལ་བཅུག་མི་ཤེས་ལ་ཅིག་བཀོད་སྲིད་ཡོད་རེད་སེམས་ཅིག་བསྡད་ཟིག་བཀོད་སྲིད་ཡོད་ཟེར་ཆ་ཟེར་ཅེར་ཟེར་སེམས་ཅན་མཐའ་མེད་པའི་ཕྱིར་ཟེར་དུ་བཀོད་རྒྱུ་མཐའ་མེད་པའི་ཕྱིར་དེ་ནི། འོ་དེ་ཡིན་དུས་ས་ལ་མཐའ་མེད་པ་འདྲ་འདྲ་རེད་ཙ་ར་དེ་ནི། བཀོད་ཅེས་ཐུག་སྲིད་ཡོད་ཅེས་ཀྱི་མཐའ་མེད་པའི་སེམས་ཅན་མཐའ་བཀོད་རྒྱུ་མཐའ་མེད་པ་རེད། བཀོད་རྒྱུ་མཐའ་མེད་པ་རེད། བཀོད་པ་པོ་མཐའ་མེད་པ་རེད། དེ་ཡིན་ཙང་དུ་ས་ལས་ཡིན་གཅིག་མིན་གཉིས་བཀོད་པ་པོ་དེ་བཀོད་རྒྱུ་དེ་ན་བཀོད་འདུག་སྲོལ་གཅིག་མིན་ན་གཅིག་བཀོད་མི་ཐུབ་ཅེས་མ་རེད། སེམས་ཅན་མཐའ་མེད་ཙང་བཀོད་རྒྱུ་དེ་ཉུང་ཉུང་ར་གཅིག་མིན་གཅིག་བཀོད་ཚུལ་གཅིག་མིན་གཅིག་བསམ་ཚུལ་སེམས་ལ་དེ་འདྲ་ཟེར་དགོས་ནམ་ཟེར་ཆོག་རེད་བསམ་བསམ་འདྲ་ཧོང་སྟོད་ཁུལ་དུ་ཡོད་རེད། དེ་འདྲ་གི་ཁྱད་པར་དང་འགྲོ་ཐུབ་མ་ལེ། དེ་ནི་དེ་རེད། དེ་ཡིན་དུས་ལ་རྟགས་འདི་ཡིན་པས་ཁྱབ་ཟེར་ཁས་ལེན་འོང་དུས་དྲི་བ་བཏང་འོང་དུས་མི་དེ་འདྲས་ཟེར་མཐའ་ངོ་མ་བཅད་འོང་དུས་དྲི་བ་དེ་འདྲས་བཏང་འོང་དུས་དེ་ནི་རྟགས་འོང་ཡང་དག་མ་ཡིན་པས་ཁྱབ་ཟེར་མི་འདྲ་དང་རྟགས་ཡང་དག་ཡིན་པས་མ་ཁྱབ། ཉིན་གོ་ཟེར། བཀོད་པའི་ཚེ་འགྲོ་ཡི་ཚེ་སོང་ཡི་ཚེ་ཟེར་དེ་འདྲ་འགའ་བཤད་འདུག་དེ་ང་རང་ཚོ་ལྟ་བུ་ཁེ་རོ་ཁེ་བློ་ཚོད་དེ་ལ་བསམ་བློ་གཏོང་ཅེལ་ཀོ་བསྡད་བསྡད་རེད། ཤེས་ཀྱི་ཁམས་གསལ་དེ་ནི་ཕར་བསམ་བློ་གཏོང་མ་ཐུབ་སོང་ཟེར་ཏེ། དེ་ཡིན་དུས་དེ་ནི་བཀའ་དྲིན་ཆེན་པོ་ཆགས་བསྡད་རེད། དེ་ནི་རྟགས་རྟགས་ཟེར་རྒྱུ་དེ་ལས་དང་། རྟགས་སུ་བཀོད་མ་བཀོད་ཟེར་རྒྱུ་དེ་ལས་དང་རྟགས་ཡང་དག་ཟེར་རྒྱུ་དེ་ལས་རྟགས་ལྟར་སྣང་ཟེར་རྒྱུ་དེ་ནི་གནད་འགག་ཆེན་པོ་རེད། ད་རྟགས་ལྟར་སྣང་ཡིན་ན་རྟགས་ལྟར་སྣང་དུ་འགྲོ་བའི་ཚེ་ན་རྟགས་ལྟར་སྣང་ཡིན་དགོས་པར་ཐལ་ཟེར། འདོད་ཟེར་ན་གཞི་གྲུབ་ན་རྟགས་ལྟར་སྣང་ཡིན་པས་ཁྱབ་པར་ཐལ། གཞི་གྲུབ་ན་རྟགས་ལྟར་སྣང་དུ་འགྲོ་བ་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཁྱབ་པར་ཐལ། དུས་ཡིན་ན་གཞི་གྲུབ་པའི་ཆོས་ཐམས་ཅད་རྟགས་ལྟར་སྣང་འགྲོ་བའི་དུས་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། དེ་གཞི་གྲུབ་པའི་དུས་ཚོད་ཡིན་ན། ཡ་གཞི་གྲུབ་པའི་ཆོས་གང་ཡང་རུང་བ་ཅིག་ཤེས་ཀྱི་ཁམས་འདི་ལ་ཁྱེད་རྟགས་ལྟར་སྣང་མི་འགྲོ་བའི་དུས་ཚོད་ཁེ་རུ་མ་ཅིག་ཁོ་ཁོ་དོ། ག་ན་ཁོ་ཤེས་རེད། མི་གི་ལུང་པ་ཁེ་རུ་ནི་ང་རང་བཙོ་ནོ་གང་གཏོང་ཤེས་རེད། གཞི་གྲུབ་པའི་ཆོས་འདི་ང་རང་གི་ལུང་པ་ནང་ལ་དཔེར་ན་ཀ་བུམ་གཉིས་ལྟ་བུ་དེ་རྟགས་ཡང་ན་འགྲོ་སྲིད་མི་འདུག་ཡ། བཀོད་སྲིད་མི་འདུག་སོ་ཅིག་གི་ཡ་ད་དེའི་ཕར་རྒྱ་དེའི་ཕར་རྒྱ་དེའི་ཕར་རྒྱ་འཇིག་རྟེན་གྱི་ཁམས་ལ་མཐའ་མེད་པ་སེམས་ཅན་ལ་མཐའ་མེད་པ་དེ་འདྲ་ཡིན་ཙང་རྟགས་ལྟར་སྣང་རྟགས་ལྟར་སྣང་མི་འགྲོ་ཡི་གི་དུས་ཚོད་ཁེ་རུ་མ་ཅིག་སེམས་སྲིད་ཡོད་མ་རེད། རྟགས་ཡང་དག་མི་འགྲོ་ཡི་དུས་ཚོད་སེམས་སྲིད་ཡོད་མ་རེད། རྟགས་ཡང་དག་འགྲོ་ཡི་དུས་ཚོད་སེམས་སྲིད་ཡོད་མ་རེད། རྟགས་ལྟར་སྣང་འགྲོ་ཡི་དུས་ཚོད་ཀྱང་སེམས་སྲིད་ཡོད་མ་རེད། མི་འགྲོ་ཡི་དུས་ཚོད་སྐར་མ་གཅིག་སྐར་ཆ་གཅིག་བཟུང་ཐུབ་སྲིད་ཡོད་མ་རེད། དེ་ནི་ཁོ་དེ་ཡི་མཐའ་ཡི་མཐའ་བརྒྱད་ཀ་དེ་བཀའ་དང་དུ་ཆགས་བསྡད་རེད་གསུངས་པར་དེ་ལས་སླ་པོ་མ་བྱུང་བ་རེད། དེ་རྣམས་དེ་ཡིན་དུས་གཞི་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ། རྟགས་ལྟར་སྣང་ཡིན་པས་ཁྱབ། རྟགས་སུ་བཀོད་པ་ཡིན་པས་ཁྱབ། རྟགས་ཡིན་པས་ཁྱབ་ཟེར་ཅིག་དེ་འདྲའི་ཁ་གི་པ་ཟེར་དགོས་འདུག་ཅིག་ཡིན་མདོག་མདོག་འདྲ་ཅིག་དེ་སྤྲང་མོ་དོན་དག་ཆེན་པོ་མ་རེད་བསམ་སོང་། ཟེར་མ་ཐུབ་ཅི་ཡོད་བསམ་སོང་འདྲ་ཡོད་རེད། དེ་ཡིན་ན་ངོ་མ་མཐའ་ཆེར་བྱས་པ་ན་སངས་རྒྱས་འཕགས་པ་གི་རྣམ་མཁྱེན་གྱི་སྤྱོད་ཡུལ་ས་ཐུག་བསྡད་རེད་མ་གཏོགས་སོ་སོའི་དེ་འདྲ། དེ་ནི་གང་ཟག་རྒྱུད་ཀྱི་མ་གི་དེ་འདྲ་ཟེར་དགོས་ན་ལས་སླ་མོ་ཡིན་མ་རེད། ད་དེ་ལ་འགའ་མ་ངེས་མ་གྲུབ་རྣམ་པ་གསུམ་ཟེར་ནས་བཤད་པ་རེད། ད་མ་ངེས་པའི་གཏན་ཚིགས་བཤད་པ་རེད། མ་ངེས་པའི་གཏན་ཚིགས་བཤད་པ་དེ་ལ་ཁ་སང་གི་མཚམས་ནས་ཟེར། ད་ཁ་སང་གི་མཚམས་ནས་བཤད་ཡོང་དུས་ལ། གཉིས་པ་ལ་ཟེར་ས་དེ་མིན་རེ་རེ་གི་གཉིས་པ་ལ་མཚན་ཉིད་ནི་ཟེར། གང་ཞིག་གང་ལ་རྟགས་སུ་སོང་བའི་རྒོལ་བས། མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་མཐོང་། ཅིག་ཤོས་ལ་མ་མཐོང་བ། དབྱེ་ན་ཡང་དག་ལྷག་ལྡན་དང་ཟེར། འགལ་བ་ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་གཉིས་ཟེར། འོ་རེད། ཆ་མཉམ་པ་ཟེར། འོ་ཡ། ཆ་མཉམ་པ་ནི་མངོན་སུམ་ཆོས་ཅན། ཤེས་པ་ཡིན་ཏེ། བེམ་པོ་ལས་ལངས་ནས་རིག་པའི་ངོ་བོ་ཞིག་པའི་ཕྱིར། རང་རིག་མངོན་སུམ་བཞིན། ད་འདི་ཡང་སྟབས་མ་བདེ་ཟེར་ཡོད་རེད། འདི་ཐོག་ལ་ཡང་ཆ་མཉམ་པ་ཟེར་བརྩི་འོང་དུས། ད་སུ་དང་སུ་ཆ་མཉམ་པ་ཡ། མངོན་སུམ་ཆོས་ཅན་ཟེར། ད་དཔེ་དང་ཆོས་ཅན་གཉིས་པོ་ཆ་མཉམ་པ་རེད། ཆ་མཉམ་པ་དཔེ་དང་ཆོས་ཅན་གསུམ་དེ་དེ་འདྲ་ཟེར་བ་རེད། ད་མངོན་སུམ་ཆོས་ཅན། ཤེས་པ་ཡིན་ཏེ། བེམ་པོ་ལས་ལངས་ནས་རིག་པའི་ངོ་བོ་ཞིག་པའི་ཕྱིར། ད་དེ་རྟགས་ཡང་ན་ར། དེ་ཡིན་དུས་མངོན་ཁོ་ཤེས་པ་ཡིན་པ་སྒྲུབ་བྱེད་རྟགས་དེ་རེད། བེམ་པོ་ལས་ལངས་ནས་རིག་པའི་ངོ་བོ་ཞིག་ན་ཤེས་པ་ཡིན་པས་ཁྱབ་ཟེར། རང་རིག་བེམ་ལ་ལྡོག་ཙམ་ཡིན་ཟེར་བ་ལྟ་བུ་རེད། རང་རིག་མངོན་སུམ་བཞིན་ཞེས་བཀོད་འོང་ཟེར། ད་མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ། རང་རིག་མངོན་སུམ་ཡིན་ན་མངོན་སུམ་ཡིན་པས་ཁྱབ་པར་ཐལ། དེ་འདྲ་ཞིག་བཏང་འོང་དུས་ད་རང་རིག་མངོན་སུམ་ཡིན་ན་མངོན་སུམ་ཡིན་པས་ཁྱབ་ཤོག་ཟེར། དེ་ནི་མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་པར་ཐལ། འདོད་ཟེར་ན་དོན་རིག་མངོན་སུམ་ཆོས་ཅན། རང་རིག་མངོན་སུམ་ཡིན་པར་ཐལ། འདོད་ཟེར་ན་ཕྱི་དོན་མིང་ཅན་དུ་བྱས་པའི་རང་རིག་མངོན་སུམ་ཡོད་པར་ཐལ། ཧ་ཅང་ཐལ་བ་གི་ཐོག་ལ་ཡང་གཏོང་། དེ་ནི་ཆ་མཉམ་པ་མ་ཡིན་པར་ཐལ། ད་འདི་ལ་ཁ་ཅིག་གིས་འདི་འདྲ་ཟེར་ནས་འགྲེལ་བཤད་རྒྱག་རུ་གི་ཡོང་། མངོན་སུམ་གྱི་དགག་བྱ་ལ་རང་རིག་མངོན་སུམ་གྱིས་མ་ཁྱབ་པ་མེད། རང་རིག་མངོན་སུམ་གྱི་དགག་བྱ་ལ་མངོན་སུམ་གྱིས་མ་ཁྱབ་པ་ཁེ་རུ་མེད། ཁོ་ཁོ་དོ་གང་ཁུར་རྒྱུ་ཡོད་རེད་ཟེར། དེ་འདྲ་ཟེར་མཁན་ཡོད་རེད། དེ་གང་ན་ཁུར་རྒྱུ་ཡོད་མ་རེད། མངོན་སུམ་གྱི་ཁྱབ་ས་ལ་རང་རིག་མངོན་སུམ་མེད་ས་ཅིག་ལ་མངོན་སུམ་ཡོད་ས་ཅིག་གང་ན་བཞག་ཤེས་བཞག་ཐུབ་སྲིད་ཡོད་མ་རེད། དོན་རིག་མངོན་སུམ་གང་ན་ཡོད་ན་རང་རིག་མངོན་སུམ་ཡོད་པས་ཁྱབ་ཟེར་ཟེར་ཆོག་ར། དོན་རིག་མངོན་སུམ་ངོ་བོ་རང་རིག་མངོན་སུམ་ར། རྣལ་འབྱོར་མངོན་སུམ་གང་ན་ཡོད་ན་རང་རིག་མངོན་སུམ་ཡོད་པས་ཁྱབ་ཟེར་ལོས་ཆོག་རྣལ་འབྱོར་མངོན་སུམ་ངོ་བོ་རང་རིག་མངོན་སུམ་ར། དེ་ནས་རང་རིག་མངོན་སུམ་ག་ཡོད་ལ་མངོན་སུམ་ཡོད་པས་ལོས་ཁྱབ་ཡ། རང་རིག་མངོན་སུམ་ག་ཡོད་ལ་མངོན་སུམ་ཡོད་པས་ཁྱབ་ར། རང་རིག་མངོན་སུམ་ཁོ་རང་མངོན་སུམ་ར། དེ་འདྲ་ཟེར་བརྩི་དགོས་རེད་ཟེར་ཁ་ཅིག་གིས་དེ་འདྲ་བཤད་མཁན་ཡོད་རེད། དེ་ནས་ཟེར། མངོན་སུམ་ཆོས་ཅན། ཤེས་པ་ཡིན་ཏེ། བེམ་པོ་ལས་ལངས་ནས་རིག་པའི་ངོ་བོ་ཞིག་པའི་ཕྱིར། རང་རིག་མངོན་སུམ་བཞིན་ཟེར་བཀོད་འོང་རེད། ད་འདི་ལ་ཁ་ཅིག་གིས་གྲུབ་མཐའ་ལ་བཞག་འོང་རེད་ཡང་། གྲུབ་མཐའ་ལ་བཞག་འོང་དུས་སེམས་ཙམ་པའི་གྲུབ་མཐའ་དེ་ལ་བཞག་འོང་དུས་ཏག་ཏག་འགྲོ་ཐུབ་འདུག་རེད། མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ། རང་རིག་མངོན་སུམ་ཡིན་ན་མངོན་སུམ་ཡིན་པས་ཁྱབ། སེམས་ཙམ་ལུགས་དེ་ལ་ཁྱབ་པ་ཁར་བསྡད་ཆོག་རེད། དེ་ནི་དེ་ལ། མདོ་སྡེ་པའི་ལུགས་དེ་ལ་དེ་ནི་དེ་འདྲ་ཁྱབ་མཐའ་འགྲོ་མི་ལོ་རེད། མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་ཟེར་དུས་དགོད་བྲོ་ཡིན་ནའི་ལྟ་བུ་གྱུར། དེ་ནི་ཤེས་པ་ཡིན་ན་རང་ངོ་ལ་རང་རིག་མངོན་སུམ་ཡིན་པས་ཁྱབ་ཟེར། མངོན་སུམ་ཡིན་ན་རང་ངོ་ལ། དེ་ཤེས་པ་ཡིན་ན་རང་ངོ་ལ་རང་རིག་མངོན་སུམ་ཡིན་པས་ཁྱབ་ཟེར་མ་གཏོགས། མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་ཟེར། དོན་རིག་མངོན་སུམ་ཆོས་ཅན། དེ་དང་དེ་ཡི་ཕྱིར་ཟེར་ཧ་ཅང་ཐལ་བ་ཙམ་རེད། དེ་ནི་དེ་རེད་གསུངས་པ་རེད། དེ་ནི་སེམས་ཙམ་པའི་ལུགས་ལྟ་བུའི་གྲུབ་མཐའི་དབང་དུ་བྱས་པ་ཡིན་ཟེར་བཀོད་སྲོལ་ཡོད་རེད་ད། རང་རིག་མངོན་སུམ་བཞིན་ཞེས་བཀོད་པ་ན། དེ་ནས་རིགས་གཏེར་རྩ་བ་ངོ་མའི་གི་ཐོག་ཐད་དེ་ལས་རང་རིག་བེམ་ལས་ལྡོག་ཙམ་ཡིན་ཞེས་པའི་སྐབས་ནས་བསྟན་པའི་རང་རིག་དེ་ལས་དང་། རང་གི་ངོ་བོ་དཔྱོད་པ་རང་རིག་ཡིན་ཟེར་མིན་ན་མངོན་སུམ་ཞེས་ས་བཙན་འགྲོ་དུ་རང་རིག་ཅིག་བཤད་ཟིན་གི་ལ། དེ་གཉིས་ཁྱད་པར་ཆེན་པོ་ཡོད་རེད་ད། རང་རིག་བེམ་ལས་ལྡོག་ཙམ་ཡིན་ཞེས་པའི་སྐབས་ནས་བསྟན་པའི་གི་རང་རིག་མངོན་སུམ་ཡིན་ན་མངོན་སུམ་རང་རིག་མངོན་སུམ་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། འོ་དེ་རང་རིག་མངོན་སུམ་ནི་དེ་ལྟ་སྐབས་ནས་བསྟན་པའི་མངོན་སུམ་ཡིན་ན། དེ་སྐབས་ནས་བསྟན་པའི་རང་རིག་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་པའི་ཕྱིར། སྐབས་ནས་བསྟན་པའི་རང་རིག་མངོན་སུམ་རང་རིག་ཡིན་ན་རང་རིག་བེམ་ལས་ལྡོག་ཙམ་ཡིན་ཟེར་བའི་སྐབས་རེད་གོ། ཁྱབ་པའི་ཕྱིར། རྟགས་མ་གྲུབ། སྒྲ་རྟག་འཛིན་རྟོག་པ་ཡང་དེ་སྐབས་ནས་བསྟན་པའི་རང་རིག་རེད། བེམ་པོ་ལས་ལྡོག་པ་ར། བེམ་ལས་ལྡོག་ཙམ། ཙམ་སྒྲ་ཁེ་རུ་གི་ཅི་འདྲ་བཟོ་གི། རང་རིག་བེམ་ལས་ལྡོག་ཙམ་ཡིན། ཙམ་ཞེས་པའི་ཙམ་སྒྲ་དེ་གིས་གཞན་ཁྱད་པར་གང་ཡང་འདོན་དགོས་མ་རེད། བེམ་པོ་ལས་ལྡོག་ནས། དེ་ནས་ཟེར་ཅི་ཟེར་དགོས་རེད། རིག་པའི་ངོ་བོ་མ་ཤེས་རང་ཤེས་ར། ད་བེམ་པོ་ལས་ལྡོག་ནས་ཤེས་དགོས་ན་དེ་རིག་པའི་ངོ་བོ་མི་ཤེས་ག་ནས་ཤེས། མདོ་སྡེ་ལྡེ་མིག་འདུ་འཛིན་ཁས་ལེན་མ་རེད། དངོས་པོ་དེ་ཡི་ཤེས་ཐབས་ཅི་ཡོད་མ་རེད། དེ་ཡིན་དུས་བེམ་པོ་ལས་ལྡོག་ནས། བེམ་པོ་མ་ཡིན་པ་ཟེར། བེམ་པོ་མ་ཡིན་པའི་གི་དངོས་པོ་རུ་ཤེས་སོང་ན། དེ་རང་རིག་མངོན་སུམ་ཡིན་པས་ཁྱབ་བསྡད་རེད། དེ་རང་རིག་མངོན་སུམ་རང་རིག་དེ་ལ་ཟེར་འདུག་རེད། དེའི་སྐབས་ནས་བསྟན་པའི་རང་རིག་དང་རང་ངོ་བོ་ཡང་དཔྱོད་པ་ཟེར་བའི་འཛིན་སྣང་ཞེས་པའི་སྐབས་ནས་བསྟན་པའི་རང་རིག་གཉིས་མ་ཚད་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་ན་ཡང་ད་ཁ་ཅིག་གིས་དེ་འདྲ་གི་དགོངས་དེ་ལ་བཞག་ནས་འདི་འགྲེལ་བཤད་རྒྱག་གི་འདུག་རང་རིག་བེམ་ལས་ལྡོག་ཙམ་ཡིན་ཞེས་པའི་སྐབས་ནས་བསྟན་པའི་རང་རིག་དེ་རེད་འདུག་ར། དེ་དེ་གོང་མངོན་སུམ་དང་ཆ་མཉམ་རེད་དེ་རེད་ལ། དེ་དེ་གོང་བཤད་འདུག་རེད་ཟེར་མི་འདྲ། དེ་འདྲ་ཟེར་རེད་དེ། དེ་ལས་སླ་མོ་ཡིན་གྱི་མ་རེད། མངོན་སུམ་ཡིན་ནམ་དེ་ཡིན་པས་ཁྱབ་ཀྱི་རེད། དེ་ཡིན་ན་མངོན་སུམ་ཡིན་པས་ཁྱབ་ཟེར་དུས་སྒྲ་རྟག་འཛིན་རྟོག་པ་ཡང་མངོན་སུམ་ཡིན་ཟེར་ཁས་ལེན་དུ་དགོས་པར་ཐལ། ཧ་ཅང་ཐལ་བ་བརྩི་འོང་རེད། མ་རྩ་བཀའ་གདམས་པའི་གི་ས་པ་ཆོས་ཀྱི་སེང་གེ་སོགས་ཀྱིས་རང་རིག་དང་རང་རིག་མངོན་སུམ་གཉིས་ལ་ཁྱད་པར་ཅིག་འདོན་རེད། དོན་རིག་དང་དོན་རིག་མངོན་སུམ་གཉིས་ལ་ཁྱད་པར་འདོན་རེད་དེ། ད་དེའི་ལུགས་དེ་དང་ཚད་མ་རིགས་གཏེར་ལུགས་དེ་གཉིས་མི་འདྲ་རེད། རང་རིག་མངོན་སུམ་ཡིན། ད་འདི་ས་མཚམས་པའི་གྲུབ་མཐའི་དབང་དུ་བྱས་ན་དཔེ་བརྗོད་བཀོད་པ་ཟིག་རེད་ཟེར་ན། འགལ་བ་ཅི་ཡོད་མ་རེད། རང་རིག་མངོན་སུམ་ཡིན་ཞེས་བཀོད་པ་རིགས་གཏེར་འགྲེལ་པའི་སྐབས་སུ་བཀོད་ཡོད་རེད། མ་རྩ་ནས་རྟགས་རིགས་ཀྱི་སྐབས་སུ་རེད། མཚན་མཚོན་གྱི་སྐབས་སུ་རེད། དཔེ་བརྗོད་གསུངས་བསྡད་པ་དེ་ཐམས་ཅད་ག་འདྲས་ཟེར་དགོས་རེད། གཞན་དོན་སྙིང་པོ་གང་རུང་གི། མདོ་སེམས་སྙིང་པོ་གང་རུང་གི་གྲུབ་མཐའ་བསྡུ་ཐུབ་དགོས་པར་ཐལ། རྟགས་གསལ་གཏོང་མ་རིང་། ད་ཅི་ཡི་ཕྱིར་ཟེར་ལན་སྟེར་དགོས་རེད་མ་གཏོགས་བསྡུ་ཐུབ་ཟེར་ཁས་ལེན་ལོ་མ་གི་དཔེ་བརྗོད་དེ་ཚང་མ། དཔེར་ན་བུམ་པ་ཆོས་ཅན། བདེན་པ་མེད་དེ་གཅིག་དང་དུ་མའི་རང་བཞིན་དུ་གྲུབ་པའི་ཕྱིར་ཟེར་བ་ལྟ་བུ་འདྲ་འདྲ། དེ་ནས་ཆོས་ཐམས་ཅད་སྐྱེ་བ་མེད་དེ་བདེན་པ་མེད་དེ་ཟེར་མི་འདྲ། དེ་དེ་འདྲ་ཤ་ཚ་ཡོད་རེད། ཤེས་བྱ་ཙམ་ཆོས་ཅན། རང་བཞིན་མེད་དེ་བདེན་པའི་གཅིག་དང་དུ་མ་དུ་གྲུབ་པའི་ཕྱིར། དཔེར་ན་དངོས་མེད་ཀྱི་ཤེས་བྱ་བཞིན་ཟེར་མི་དེ་རེད། དེ་གང་གོ་དགོས་རེད་ད། མདོ་སེམས་གཉིས་ཀྱི་གྲུབ་མཐའ་གི་དེ་ལ་ཁེལ་སྲིད་ཡོད་མ་རེད། མདོ་སེམས་གཉིས་ཀྱི་གྲུབ་མཐའ་གི་ཤེས་བྱ་རང་བཞིན་མེད་པ། ཤེས་བྱ་ཙམ་རང་བཞིན་མེད་པ་གཏན་ལ་ཕབ་ཐུབ་སྲིད་ཡོད་མ་རེད། དེ་ནས་སེམས་ཙམ་པ་ཡིན་ན་དངོས་པོ་དང་བདེན་གྲུབ་གཞན་སྟོང་ཁས་བླངས་ལས་བསྡད་ཡོད་རེད། མདོ་སྡེ་པ་ཡིན་ན་ཡིན་དང་ཡིན་རེད། དེ་ཡིན་གཅིག་མིན་གཉིས་དབུ་མའི་གྲུབ་མཐའ་རེད་བསྡད་རེད། དེ་ཡིན་དུས་ས་ལེ། གྲུབ་མཐའི་རྐང་འདྲ་པོ་དེ་ཡང་ཅི་མ་རེད་དེ་ན། མ་རྩ་ཚད་མ་རིགས་གཏེར་དང་རྣམ་འགྲེལ་གྱི་གྲུབ་མཐའི་རྐང་འདྲ་དེ་མ་རེད། དཔེ་བརྗོད་འདྲ་མི་འདྲ་བཞག་ཙང་དཔེ་བརྗོད་འདྲ་མི་འདྲ། དཔེ་བརྗོད་དཔེར་ན་སྙན་ངག་དང་སུམ་ཅུ་པ་རྟགས་འཇུག་ལ་སོགས་པ་སློབ་སྦྱོང་ཟེར་ན་དཔེ་བརྗོད་འདྲ་མི་འདྲ་མང་པོ་བཞག་ཆོག་ར། ཡིན་གཅིག་མིན་གཉིས་སུམ་ཅུ་པ་སུའི་གྲུབ་མཐའ་རེད། ལྟ་གྲུབ་ག་འདི་རེད་ལྟ་ནས་དེའི་དཔེ་བརྗོད། སྙན་ངག་དེ་ག་འདིའི་ལྟ་གྲུབ་རེད། དེའི་དཔེ་བརྗོད་ཅུང་ཅུང་གང་དུ་ལ་སོགས་ཡ་མེད་ཀྱི་དཔེ་བརྗོད་གང་མི་ཤོད་གང་ཡོད་རེད། དེ་དང་འདྲ་འདྲ་ཆ་མཚུངས་པ་ཡིན་ཟེར་དགོས་རེད། གཟུགས་མེད་ཤེས་བྱ་ཙམ་རང་བཞིན་མེད་དེ་བདེན་པའི་གཅིག་དང་དུ་མ་དུ་གྲུབ་པའི་ཕྱིར། དངོས་མེད་ཀྱི་ཤེས་བྱ་བཞིན་ཟེར་མི་དེ་ད་མདོ་སེམས་གཉིས་ཀྱི་གྲུབ་མཐའ་ཅིག་ཡོད་མ། མདོ་སེམས་གཉིས་ཀྱི་གྲུབ་མཐའ་ལ་དགའ་ཚ་དེ་མཐའ་གཅིག་དབུ་མའི་གྲུབ་མཐའ་རེད་དེ་ར། དེ་ངོ་མ་ཁོའི་གྲུབ་མཐའ་ལ་བཞག་དགོས་ན་དེ་དཔེ་བརྗོད་གསུངས་སོང་ཟེར་དེ་འདྲ། དེ་འདྲ་རྒྱུ་མཚན་ལ་བརྟེན་ནས་ཀུན་མཁྱེན་པདྨ་དཀར་པོ་གིས་དེ་ནི་ཚད་མ་རིགས་གཏེར་འགྲེལ་པ་དེ་དབུ་མ་ཐལ་འགྱུར་བའི་གི་གྲུབ་མཐའ་ཆེན་པོ་ཡིན་ཟེར་སོ། ངེས་དོན་གྱི་བསྟན་བཅོས་ཆེན་པོ། ཚད་མ་རྣམ་འགྲེལ་ཡང་ངེས་དོན་གྱི་བསྟན་བཅོས་རེད་ཟེར་གཞན་སྟོང་པ་ཆེན་པོ་རྣམས་ཀྱིས་དེ་འདྲའི་གསུངས་སྲོལ་ཡོད་རེད། དེ་རྒྱུ་མཚན་མང་པོ་ཡོད་སྲིད་ཡོད་རེད། མ་རྩ་དོ། དེ་ཚད་དབུ་མའི་གི་ག་རེ་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ་མང་པོ་གསུངས་གོང་གི་ཚད་མ་རིགས་གཏེར་ནང་ངོ་མ་གསུངས་ཡོད་རེད། དེ་འདི་ནང་གསུངས་རེད་ལ། ཨོ། ཤེས་བྱ་ཆོས་ཅན། རང་བཞིན་མེད་བདེན་པའི་གཅིག་དང་དུ་མ་བྲལ་བའི་ཕྱིར། དཔེར་ན་དངོས་མེད་ཀྱི་ཤེས་བྱ་བཞིན། རེད། དེ་ཡིན་ན་གྲུབ་མཐའ་དེ་དང་དེའི་སྐབས་སུ་གསུངས་པའི་གི་དཔེ་བརྗོད་དང་མཚན་གཞི་ཚང་མ་གྲུབ་མཐའ་དེ་ལ་ཁེལ་འདུག་དགོས་པ་གཅིག་དང་། གྲུབ་མཐའ་དེ་གི་རང་ལུགས་ཡིན་འདུག་དགོས་པ་གཅིག་དང་ཁས་ལེན་ཡིན་འདུག་དགོས་པའི་གི་ཁྱབ་མཐའ་ཅི་ཡོད་མ་རེད། མ་རེད། དེ་ཡིན་ན་རང་རྒྱུད་དུ་གསུངས་བསྡད་པ་ཐམས་ཅད་ལ་ན་ཁྱབ་མཐའ་ཡོད་ལོས་དགོས་ཡ། འདི་ན་རང་རྒྱུད་དུ་གསུངས་བསྡད་པ་རེད་གི་ཚོ་སྡེ་པ་གཞན་ངོ་ལ་ཅིག་བཀོད་འདུག་རེད་མིན། གཞན་ལུགས་ནས་ཅིག་བཞག་འདུག་རེད་མིན་གི། དེ་ནི་དེ་འདྲ་གི་ཆ་མཉམ་པ་དེ་ག་འདི་རེད་ཟེར་འོན་ཏེ་རེད་ཟེར། དེ་ང་རང་གི་ལུགས་རང་ལུགས་བཞག་འདུག་དེ་རང་ཁས་མ་བླངས་སྡེ་པས་ཁས་བླངས་བསྡད་ཅིག་རང་མི་འདོད་འདུག་ཅི་འདི་རེད་ཟེར་བཞག་འོང་དོན་ཅི་མིན་གི་ཟེར། ཡང་བསམ་མནོ་དེ་འདྲ་ཞིག་བཏང་ན་ལྟ་ས་མང་པོ་གཏོང་སྲོལ་ཡོད་རེད། ཨོ་ད་དེ་ཡིན་དུས་ཟ་ལེ་བསམ་མནོ་གཏོང་དགོས་རེད། མ་རྩ་རང་རིག་མངོན་སུམ་ཡིན་ཞེས་སེམས་ཙམ་པའི་གྲུབ་མཐའ་ལྟར་ཞིག་བཀོད་ན་འགྲིག་དེར་ཞེས་བཀོད་ན། མངོན་སུམ་རྩོད་གཞི་དང་རང་རིག་དཔེར་འགྱུར་བའོ། འདི་རང་རིག་ཡིན་ནོ་ཟེར་གྱི། ཚད་མ་རིགས་གཏེར་འགྲེལ་པ་ངོ་མ་གི་ནང་དུ་ག་འདྲ་ཡོད་ད་ལྟ་དྲན་ཐུབ་མ་ཐུབ་དེ། འདི་རང་རིག་མངོན་སུམ་ཡིན་ཟེར་གྱི་རེད་དེ་རེད་གོ། རང་རིག་ཡིན་ཟེར་གྱི་རེད་དེ་འོ་ན་དེ་ནས་ཟེར་རང་རིག་བན་ལས་ལྡོག་ཙམ་ཡིན་ཟེར་བའི་གཞུང་དེ་དང་བཞག་ན་མདོ་སེམས་གཉིས་ཀྱི་གྲུབ་མཐའ་ཟེར་འགྲོ་དགོས་རེད། འགྲོ་ཆོག་རེད་ཟེར་དཔེ་བརྗོད་ནི་ཕེ་བཞག་འོང་དུས། དེ་ནས་རང་རིག་མངོན་སུམ་ཟེར་བ་གང་ཡོང་དཀའ་མོ་རེད་ཚར། རང་རིག་དང་རང་རིག་མངོན་སུམ་གཉིས་ལ་ཁྱད་པར་གྱི་ཚད་མ་རིགས་གཏེར་གྱི་རྩ་དགོངས་སྔ་ཕྱི་བསམ་བློ་གཏོང་འདུག་ཅིག་ཤེས་ས་རེད་བསམ་དེ་ཆེན་པོ་ཡོད་རེད། བསམ་བློ་གཏོང་དགོས་ས་མང་པོ་ཡོད་རེད། ཟེར་དེ་ཡིན་ནའང་ད་འདིའི་སྐབས་སུ་རང་རིག་མངོན་སུམ་ཡིན། དེ་ཡིན་དུས་རང་རིག་དཔེར་འགྱུར་བའོ། འདིའི་སྐབས་སུ་རྗེས་མ་དེ་ནས་གསུངས་དུས་རང་རིག་དཔེར་འགྱུར་བའོ། རང་རིག་མངོན་སུམ་ཡིན་བཀོད་འགྲོ་དུས་རང་རིག་དཔེར་འགྱུར་བ་རེད། ད་རང་རིག་མངོན་སུམ་དཔེར་འགྱུར་མ་རེད། རང་རིག་དཔེར་འགྱུར་བ་རེད། དེ་འདྲ་ཞིག་ཞེ་ས་བསྟན་དགོས་ན་ལས་སླ་མོ་ཡིན་མ་རེད། རང་རིག་མངོན་སུམ་ཡིན་ཚིག་སྔ་མ་དེ་འདྲ་མངོན་སུམ་ཡོད་རེད། མདོར་ན་གཞན་སེལ་གྱི་སྒོ་ནས་བློ་ངོར་གྲུབ་མ་གྲུབ་ཀྱི་ཁྱད་པར་ཡོད་ན་རྫས་དང་ལྡོག་པའི་སྤྱི་དང་བྱེ་བྲག་དང་མཚན་ཉིད་དང་མཚོན་བྱ་གང་ཡང་རུང་སྟེ། གང་བློ་ངོར་གྲུབ་སླ་བ་དཔེ་ཟེར་ཏེ་ཀ་བ་རྩོད་གཞིར་འགྱུར་བ་དང་ཐམས་ཅད་ལ་དེ་ལྟར་ཤེས་པར་བྱའོ། གསུམ་པ་ལ་གཉིས་ཏེ། ཐུན་མོང་མ་ཡིན་པའི་མ་ངེས་པ་དང་ཐུན་མོང་བའི་མ་ངེས་པ། དང་པོ་ལ་མཚན་ཉིད་ནི། མ་ངེས་པའི་གཏན་ཚིགས་གང་ཞིག་གང་ལ་རྟགས་སུ་སོང་བའི་རྒོལ་བས་མཐོང་ཕྱོགས་མི་མཐུན་ཕྱོགས་གང་རུང་ལ་མ་མཐོང་བ་སོགས་རྟགས་ཏེ། གང་ལ་རྟགས་སུ་སོང་བའི་རྒོལ་བས་རིགས་ཏེ། མ་མཐོང་བ། དབྱེ་ན་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་མེད་པ་མེད་ན་མ་མཐོང་བ་དང་གཉིས་ཀ་ལ་ཡོད་ཀྱང་མ་མཐོང་། མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་ཡིན་ན་རིམ་པ་བཞིན་དུ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པ། སེར་པོ་འདི་ཆོས་ཅན་ལྷ་ལས་ཚེ་འཕོས་ཏེ་མིག་དང་ལྡན་པའི་ཕྱིར་ཞེས་དང་། མིག་དང་ལྡན་པའི་ཕྱིར་ཞེས་དང་། རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རིག་བྱེད་ཀྱི་སྒྲ་བཞིན་ཞེས་དང་། ནམ་མཁའ་ཆོས་ཅན་རྟག་སྟེ་མ་བྱས་པའི་ཕྱིར། རིག་བྱེད་ཀྱི་སྒྲ་གཞན་ཞེས་པ་ལྟ་བུའོ། ད་དཔེ་བརྗོད་ཕྱི་མ་འདི་གཉིས་ཀྱི་ཐོག་ལ་ཡང་གྲུབ་མཐའ་དང་སྦྱར་ནས་དཀའ་མོ་འདྲ་ཞིག་བཤད་དགོས་པ་རེད། དེ་ཡིན་ད་དེ་རིང་དུག་སེལ་མི་གང་ཡོད་ག་ནང་སོང་ནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ།